ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་356་དེ་གཅིག་གསན་ནས་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་356་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལོགས་དེ་ད་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེ་རིང་འབྲེལ་བ་ཡོད་ད་དེ་རིང་གནས་ཚུལ་གསར་བ་བཟོ་བ་ཡིན་ན་ཡང་དེ་རིང་གི་འགྱུར་བ་ཏོག་ཙམ་གལ་ཆེ་བོ་རུ་ཅིག་ཡང་གང་ལྟར་ཕ་གི་ནང་ལ་སླེབས་འགྲོ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་སྲིད་ན་བསམ་ཚོར་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ལྟ་ང་ཚོ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་གནས་ཚུལ་ཅིག་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟའི་ཆ་ལ་ཕེ་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་གང་ལྟར་ཁ་སང་དུ་བ་དང་མ་འདྲ་བ་ཏོག་ཙམ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ལྟའི་ཆ་ལ་ཤུགས་ཆེ་ཞེ་པོ་ཅིག་གང་ལྟར་འཛིང་ཡས་ཅིག་གང་ལྟར་འགོ་བཙུགས་ཀྱི་ཡོད་དེ་རེད། ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ག་ལ་གང་འཚམ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེའི་འཛིང་ཡས་དེ་གི་ནང་ལོགས་ཡང་ད་གང་ལྟར་ད་ལྟའི་ཆ་ལ་དེ་རེད་ཡུཀ་རེན་གྱི་དམག་མི་ལ་ཏོག་ཙམ་རྒྱལ་ཁ་བཟོ་ཡང་ཐུང་ཐུང་ཆུང་ཆུང་དེ་ར་ཐོབ་ཡས་རེད་བ། ཡང་མིན་ད་ལྟ་ང་ཚོ་ས་ཆའི་རྒྱ་ཁྱོན་སྒང་ནས་ཆ་བཞག་ན་ཀི་ལོ་མི་ཊར་གཅིག་གཉིས་དེ་འདྲ་གང་ལྟར་ཚུར་ལེན་ཐུབ་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་སོགས་ནི་ད་ལྟའི་ཆ་ལ་ཅིག་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ང་ཚོ་དེའི་གནས་ཚུལ་གསར་བ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆ་ལ་ཡིན་ནའང་རེད། ཡང་མིན་ན་གང་ལྟར་མདང་དགོང་དེ་རིང་གི་ནང་ལ་ཨ་ནི་ད་ས་ཁུལ་བག་མུ་གི་ནང་ལ་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ཤུགས་ཆེ་བོ་ཅིག་གང་ལྟར་འཛིང་ཡས་འགོ་བཙུགས་ཤག་རེད་བ། ཨ་ནི་ས་ཁུལ་བག་མུ་ཙམ་མ་ཡིན་པ་ཨ་ནི་ས་ཁུལ་བག་མུ་གི་འགྲམ་ད་ག་རང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་ངོས་ནས་དེང་སང་ཉེ་ཆར་རང་ཟ་ཚར་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་སོ་ལེ་ཏར་ཡོད་བ། འོ་དེ་ཚོ་གི་ནང་ལ་ད་གང་ལྟར་མདང་དགོང་དེ་རིང་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་འཛིང་ཡས་ཅིག་འགོ་བཙུགས་འདུག་བ། ད་ཡིན་ན་དེ་ཤུགས་ཆེ་བོ་འཛིང་ཡས་དེ་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་འཛིང་ཡས་དེ་འདྲའི་གང་ལྟར་ད་ཕར་ཅིག་འཆར་གཞི་བཟོ་འདི་གྲ་སྒྲིག་བྱེད་རོགས་བ། འོ་དེ་གི་ཆ་ཤས་འདྲ་བོ་ཡིན་དང་མིན་དེ་འདྲའི་གི་ད་གསལ་བོ་ཞིག་མི་འདུག་སྟེ། ད་གང་ལྟར་ཤུགས་ཆེ་བོ་ཅིག་གང་ལྟར་འཛིང་ཡས་ཅིག་འགོ་བཙུགས་འདུག་བ། ད་ཡིན་ན་ཡང་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་ཡང་ཞེ་པོ་དེ་རེད་པ། དེ་ས་ཆ་ཆེ་བོ་ཚུར་ལེན་ཡས་བཟོ་འདྲ་ཡིན་ན་རེད། ཡང་མིན་ན་རྒྱལ་ཁ་ཞེ་པོ་དེ་རེད་ཐོབ་ཀྱི་ཡོད་དེ་རེད། ད་གནས་ཚུལ་ཅིག་ད་ལྟའི་ཆ་ལ་གལ་མི་འདུག་རོགས་བ། ཨ་ནི་ད་དེ་ཡང་མེད་ཡིན། ད་གནད་འགག་ད་ག་བ་ཐུག་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཤུགས་ཆེ་བོ་ཞིག་བཀག་ཡས་དང་ཨ་ནི་ཡང་ཚུར་ད་ལྟ་ཡུཀ་རེན་ལ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་ཁོ་ཡང་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ཨ་ནི་ད་དེའི་དཔེར་ན་གསལ་བོ་དེ་ག་འདྲ་བྱས་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དུས་རང་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་བདེ་སྲུང་ལས་ཁུངས་ངོས་ནས་ཡང་ཁོ་ཚོའི་ངོས་ནས་དེ་འདྲ་གི་ད་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡང་མིན་ན་ཁོ་ཚོ་ཡང་དེ་འདྲ་གི་གསལ་བསྒྲགས་བཟོ་འདྲ་ཅིག་བྱས་ཡོད་རེད་བ། ཨ་ནི་ད་གསལ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ད་གང་ལྟར་མདང་དགོང་དང་དེ་རིང་འདི་ཚོའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་གི་ངོས་ནས་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་གི་ད་ལྟ་བྱང་དང་ལྷོ་དེ་ཚོ་ནས་ད་གང་ལྟར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཕར་འཛིང་ཡོང་གི་འདུག་ལ། ད་ལྟ་ཚོ་ར་ཤི་ཡའི་དམག་མི་རེད་བ། ཨ་ནི་དེ་འཛིང་བྱས་གང་ལྟར་བྱང་དང་ལྷོ་དེ་ནས་གང་ལྟར་ད་ས་ཁུལ་ཚོ་ལ་ཚུར་ལེན་ཡས་ཡིན་ནའང་རེད། ཡང་མིན་ན་གང་ལྟར་ས་ཁུལ་བག་མུ་དེ་གང་ལྟར་མཐའ་སྐོར་ཡས་དེ་རིགས་ཀྱི་ཐབས་ཤེས་བཟོ་འདྲ་ཅིག་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་བྱེད་ཀྱི་འདུག་ཟེར་བ། ད་གང་ལྟར་དེ་འདྲ་བྱེད་ཀྱི་ཡོད་པ་ལ་ཡང་དེ་གི་ཤུགས་ལ་ད་ལྟ་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དམག་མི་དེས་གང་ལྟར་ཕམ་ཁ་དེ་འདྲ་གང་ཡང་བྱུང་ཡོད་མ་རེད་ཟེར་དེ་འདྲ་གི་ད་ར་ཤི་ཡའི་དེ་འདྲའི་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་བྱས་རེད་བ། ཨ་ནི་ཕམ་ཁ་བྱུང་ཡས་དེ་གི་ཚབ་ལ་ཨ་ནི་ད་ར་ཤི་ཡའི་དམག་མི་ངོས་ནས་ཕར་ཡུཀ་རེན་དམག་མི་ལ་ཤུགས་ཆེ་བོ་འཛིང་ཡས་ཡང་མིན་ན་ཤུགས་ཆེ་བོ་ཞིག་བཀག་བྱས་ད་བཀག་ཡོད་ཟེར་བ། ཨ་ནི་དེ་བཀག་ལ་བརྟེན་བྱས་གང་ལྟར་ད་ལྟའི་ཆ་ལ་ཕའི་གནས་སྟངས་དེ་གང་ལྟར་ད་གང་ལྟར་ཁ་སང་སྔོན་མ་འདྲ་བོ་གང་ལྟར་ད་ད་རུང་ཡང་གང་ལྟར་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་དེ་གང་ལྟར་མང་ཆེ་བ་ད་ལྟ་ར་ཤི་ཡའི་ད་དེ་འདྲའི་གཞུང་གི་དམག་མི་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡའི་དེ་རེད། ད་ང་ཚོ་ག་རེ་ཟེར་དམག་མི་ཚོགས་པ་གཞན་དག་ཚོ་ད་ཝེག་ནེར་གྱི་གང་ལྟར་ཟིན་བསྡད་རེད། ད་དུང་དེ་འདྲའི་གང་ལྟར་གསལ་བསྒྲགས་བཟོ་ཡི་ད་མདང་དགོང་དུ་ད་ལྟ་འདི་ག་རེ་ཟེར་ད་ལྟ་ར་ཤི་ཡའི་དེ་རེད་ཀྱི་བདེ་སྲུང་ལས་ཁུངས་ངོས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ས་ཁུལ་བག་མུ་གི་ནང་ལ་ད་གང་ལྟར་ཕའི་ཏིག་ཤུགས་ཆེ་བོ་འཛིང་ཡས་ཅིག་གང་ལྟར་འགོ་བཙུགས་ཀྱི་ནས་ཡང་དེའི་ནང་ལ་གཅིག་ལ་རྒྱལ་ཁ་ཞེ་པོ་ཐོབ་པ་དང་ཨ་ནི་གཅིག་ཞེ་པོ་ཤོར་གྱི་ཡོད་དེ་རིང་གནས་ཚུལ་ཅིག་གས་སླེབས་ཀྱི་མི་འདུག་བ། ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སོགས་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ད་ཡིན་ན་ག་ད་ད་ལྟའི་ཆ་ལ་འོ་རེད། ཡང་མིན་ད་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ད་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་ལྟ་ས་ཁུལ་བག་མུ་དང་ཨ་ནི་ས་ཁུལ་བག་མུ་གི་འགྲམ་དེ་ཚོ་ལ་ཡོད་ད་ས་ཁུལ་སོ་ལེ་ཏོ་ནང་ལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་འཛིང་ཡས་ཅིག་འགོ་ཚུགས་འདུག་བ། འོ་དེའི་འཛིང་ཡས་འདི་སྒང་ལ་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ཏིས་ད་བསམ་ཚུལ་གལ་ཆེ་བོ་ཞིག་གི་རེད་བ། ཨ་ནི་ད་དེའི་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་སྤྱིར་བཏང་ད་ལྟའི་ཆ་ལ་འོ་རེད། ཡང་ད་མདང་དགོང་ཐོག་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲ་གི་ད་གང་ལྟར་དམག་འཐབ་བཟོ་འདྲ་ད་ལྟ་འགོ་བཙུགས་མེད་ཟེར་བ། ཨ་ནི་དེ་འགོ་བཙུགས་ཡས་ལ་གང་ལྟར་ད་ད་རུང་ཡང་ནས་ག་ལོ་དེ་འདྲ་ད་དུས་ཚོད་འདྲ་བོ་ཞིག་འགོར་གྱི་འདུག་ཡང་མིན་ད་རུང་ཡང་གང་ལྟར་མཚོན་ཆ་ཁ་ཤས་ཤིག་གང་ལྟར་ད་སྒུག་དགོས་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ད་གི་ཕེ་གང་ལྟར་ད་འགྲེལ་བཤད་བཟོ་འདྲ་ཞིག་གང་ལྟར་ཅིག་རྒྱག་གི་འདུག་བ། ད་གང་ལྟར་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ད་གང་ལྟར་ཕེ་ན་འཛིང་སྟངས་དང་ལྟ་ཡི་སྐབས་སུ་ཨ་ནི་གནས་ཚུལ་ཞིབ་པ་ཁ་ཤས་སྐད་ཆ་ཁ་ཤས་ལབ་ན་ད་ཕལ་ཆེར་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ཤུགས་ཆེ་བོ་འཛིང་ཡས་དེ་རྦད་དེ་ཚང་མ་འགོ་ཚུགས་མེད་ན་གང་ལྟར་ད་ དགོངས་པ་དག་མ་སོང་ན་དང་པོ་གཉིས་པ་དེ་ཕལ་ཆེར་འགོ་བཙུགས་ཚར་འགྲོ་རེད་ཤག་དེ་འདྲའི་གང་ལྟར་ད་གནས་ཚུལ་ཞིབ་པ་དེ་འགྲེལ་བཤད་རྒྱག་གི་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་ཡ་དེ་སྒང་ལ་ཡང་དེ་དཔེ་རྒྱུ་མཚན་མེད་པ་ད་ཆགས་ཀྱི་མ་རེད། རྒྱུ་མཚན་མེད་པ་ག་འདྲ་ཆགས་ཀྱི་ཡོད་མ་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞིག་ནང་སོང་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་ཡབ་རྒན་པུར་ཀོ་ཤོན་གྱི་ངོས་ནས་ལབ་ཀྱི་འདུག་གང་ལྟར་ད་དེ་འགོ་བཙུགས་ཚར་ཤག་ཁོ་ཡི་དཔེ་དེ་རྒྱུ་མཚན་སུ་ར་གང་ལྟར་དམག་མི་ཞེད་སྣང་ཚོ་མཚོན་ཆ་ཞེད་སྣང་ཚོ་བཏང་ཡོད་འདུག་ལབ་མཁན་དེ་འདྲའི་གང་ལྟར་ཁོ་ཡི་རྒྱུ་མཚན་བཤད་འདུག་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་གང་ལྟར་གནས་ཚུལ་ཞིབ་པ་དེ་ཚོ་ངོས་ནས་ཡང་ད་དེ་ག་ལ་གང་འཚམ་གོམ་པ་དང་པོ་འགྲོ་དེ་འགོ་བཙུགས་པ་འགྲོ་རེད་ལབ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་གོམ་པ་དང་པོ་དེ་འགོ་བཙུགས་གི་དང་ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་འགོ་བཙུགས་ཡིན་ལབ་མཁན་དེ་འདྲ་གི་ཁྱབ་བསྒྲགས་མ་བྱས་པའི་ད་གནད་འགག་དེ་ད་ལྟ་ག་པར་ཐུག་གི་ལབ་ན། ད་དེ་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲ་གི་ད་ཐབས་ཇུས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དེ་གི་དམག་འཐབ་དེ་གི་སྒང་ལ་ད་གང་ལྟར་དམག་གི་ཉམས་ཞིབ་བྱེད་མཁན་ཡིན་ནའང་རེད། ཡང་མིན་ན་དེ་རིང་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་དེ་སྒང་ལ་ད་གང་ལྟར་བསམ་ཚུལ་མང་པོ་སླེབས་རེད་བ། ཨ་ནི་བསམ་ཚུལ་སླེབས་པ་ཙམ་མ་ཟད་ཁ་ཤས་ངོས་ནས་ཚོད་དཔག་ཞེ་པོ་བྱས་རེད། དཔེར་ན་ཁ་ཤས་ཚོད་དཔག་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཤུགས་ཆེ་བོ་འཛིང་ཡས་དེ་ཡང་མིན་ན་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོན་བཱས་ནས་འགོ་བཙུགས་མདོག་ཁ་པོ་རེད། ཡང་མིན་ན་ས་ཁུལ་ཛ་ཕོ་རི་ཤི་ནས་འགོ་བཙུགས་མདོག་ཁ་པོ་རེད། ཡང་མིན་ན་ད་ལྟ་ས་ཁུལ་ཁེར་སོང་ནས་འགོ་བཙུགས་མདོག་ཁ་པོ་རེད་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་མང་པོ་ཞེ་པོ་ཞིག་ད་ལན་ཅིག་སླེབས་རེད་བ། ཨ་ནི་དེའི་བསམ་ཚུལ་སླེབས་པ་ཙམ་མ་ཟད་ཨ་ནི་དེ་གི་བསམ་ཚུལ་དེ་གི་འཁྲིས་ནས་ཨ་ནི་ཡང་ཏིག་ཙམ་ད་ལྟ་ར་ཤི་ཡ་ལ་ཡང་ད་གནས་ཚུལ་ཞིག་རག་གི་ཡོད་རེད། ད་གནས་ཚུལ་ག་རེ་རེད་ཟེར་ན། འོ་ད་ཡུཀ་རེན་གྱི་ངོས་ནས་དེ་ག་འདྲ་སེ་འགོ་བཙུགས་ས་རེད། ཡང་མིན་ན་འགོ་བཙུགས་པ་ནས་དེ་ས་ཁུལ་ག་ས་ནས་ས་ཁུལ་ག་པ་ནས་འགོ་བཙུགས་ལབ་མཁན་དེ་འདྲའི་གི་ད་གནས་ཚུལ་ཅིག་གང་ལྟར་ཕར་ར་ཤི་ཡ་རག་གི་རེད་བ། ཨ་ནི་དེ་རག་པ་ནང་ལྟར་གྱི་ར་ཤི་ཡ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གྲ་སྒྲིག་ཤུགས་ཆེ་བོ་ཞིག་ག་པར་བྱེད་ལབ་ན། ཨ་ནི་ད་ལྟ་ཛ་ཕོ་རི་ཤི་ཡ་འདྲ་བོ་དང་ཁེར་སོང་ཡང་མིན་ན་ཁྲི་མི་ཡ་དེ་འདྲ་འགྲམ་དེ་ཚོ་ལ་ད་ཁོང་ཚོ་གིས་ཤུགས་ཆེ་བོ་གྲ་སྒྲིག་བྱེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་ཡང་ཏིག་ཙམ་ག་རེ་བྱེད་ཀྱི་ལབ་ན། ཨ་ནི་གལ་སྲིད་དཔེར་ན་བྱས་ན། ཡུཀ་རེན་གྱི་ནས་ཤུགས་ཆེ་བོ་དེ་བས་དེ་ལམ་སང་ས་ཁུལ་ཛ་ཕོ་རི་ཤི་ནས་འགོ་བཙུགས་ཡོད་ན། ཨ་ནི་དེའི་ནང་ལ་ར་ཤི་ཡའི་ངོས་ནས་ཞེ་པོ་གྲ་སྒྲིག་བྱས་ཡོད་ན། ཨ་ནི་དེ་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་ཉེན་ཁ་ཡོད་རེད་བ། དཀའ་ངལ་ཞེ་པོ་འཕྲད་ཀྱི་མཐའ་མ་དེ་ལ་རྒྱལ་ཁ་ཐོབ་པའི་བཞག་ཆོག་ད་རུང་ཡང་ད་བས་དེ་དམག་མི་ཁྲི་ཕྲག་མང་པོ་གི་ཚེ་སྲོག་ཤོར་བའི་ཉེན་ཁ་ཡོད་རེད་བ། འོ་དེའི་ཉེན་ཁ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཏིས་གང་ལྟར་ཕར་ར་ཤི་ཡ་ལ་མགོ་སྐོར་བཟོ་འདྲ་བཏང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཏིས་གང་ལྟར་ཐབས་ཇུས་གཞན་དག་ཚོ་ཞིག་བཏིང་གི་ཡོད་རེད། ད་ཐབས་ཇུས་གཞན་དག་ཚོ་ག་རེ་བཏིང་ལབ་ན། ཨ་ནི་ད་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ས་ཁུལ་བག་མུ་རེད། གང་ལྟར་ས་ཁུལ་སོ་ལེ་ཏྲོ་དང་ཚང་མ་ནས་གང་ལྟར་ཆུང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 ་འཛིང་ཡ་ཅིག་འགོ་བཙུགས་འདུག་བ། ཨ་ནི་དེ་ད་སྤྱིར་བཏང་འཛིང་ཡ་དེ་ཆུང་ཆུང་ཡོད་ན་གང་ལྟར་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་སླེབས་བསྡད་འདུག་བ། འོ་དེ་འདྲའི་སྐབས་སུ་ད་ཏིག་ཙམ་ར་ཤི་ཡ་མགོ་འཐོམ་པའི་ཉེན་ཁ་ལ་ད་མགོ་ག་རེ་འཐོམ་པའི་ཉེན་ཁ་ལ་ཟེར་ན། འོ་ད་ཡང་སྙིང་དེ་ད་ཡུཀ་རེན་གྱི་ངོས་ནས་ཤུགས་ཆེ་འཛིང་ཡ་དེ་འགོ་བཙུགས་ལ་བཙུགས་མ་རེད། རྦད་དེ་མ་བཙུགས་ལབ་ལབ་པར་ཡང་དེ་ལབ་ཐུབ་ཡ་མེད། ག་རེ་ཟེར་ན་ཡང་ཡུཀ་རེན་གྱི་ངོས་ནས་ཁ་སང་སྔོན་མ་དང་མ་འདྲ་བ་ཏིག་ཤུགས་ཆེ་རུ་བཏང་ཡོང་གི་ཡོད་རེད་བ། ཨ་ནི་ཤུགས་ཆེ་རུ་བཏང་བ་ཙམ་མ་ཟད་མཚོན་ཆ་ཡང་ཏིག་ཞེད་སྣང་ཚ་པོ་བཏང་ཡོང་གི་རེད་བ། འོ་དེ་ཚོ་ལ་ཡང་ཅིག་ལྟ་ཡི་སྐབས་སུ་ཡང་དེ་འགོ་བཙུགས་རྒྱུ་འདྲ་བོ་ཆགས་ཀྱི་རེད་བ། ཨ་ནི་ཡང་དེ་འགོ་བཙུགས་ལབ་པར་ཡང་རྦད་དེ་རྦད་དེ་དམག་མི་ཞེད་སྣང་ཚ་པོ་བཏང་ཡ་དེ་ཡང་རྦད་དེ་ག་ལོ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚང་མ་གས་བཏང་ཡ་མ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཆ་ན་ཏིག་ར་ཤི་ཡའི་ཐབས་ཇུས་ལ་ཏིག་དཔེ་དཀའ་ངལ་བཟོ་འདྲ་འཕྲད་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ད་ག་འདྲ་ད་ལན་ཡུཀ་རེན་གྱི་ཤུགས་ཆེ་འཛིང་ཡ་དེ་བཀག་ཡ་ཐབས་ཤེས་ཅིག་བཏིང་གི་རེད་བ། འོ་དེའི་ཐབས་ཇུས་དེ་ལ་ཏིག་ག་འདྲ་ད་ག་ལོ་ང་ཚོ་ཕེ་ད་ཏིག་ག་ལོ་ང་ཚོ་ག་ལོ་ད་འཁྲུག་ཡས་དེ་འདྲ་ག་འདྲ་ད་ད་ཐབས་ཤེས་ཅིག་ཡུཀ་རེན་གྱི་ནས་བཏིང་གི་ཡོད། ད་དེ་ག་འདྲ་འཁྲུག་ལབ་ན། ཨ་ནི་ཡུཀ་རེན་གྱི་ནས་ས་ཁུལ་བག་མུ་ནང་ལ་ཡང་ཏིག་ཤུགས་ཆུང་ཆེ་ཤུགས་ཅིག་ག་ལ་ད་ག་ལ་གང་འཚམ་ཅིག་འཛིང་ཡས། ཡང་མིན་ན་ས་ཁུལ་བག་མུ་གི་འགྲམ་དེ་ལ་ཡང་སོ་ལེ་ཏྲོ་ནང་ཏིག་འཛིང་ཡས། ཨ་ནི་དེའི་རྗེས་ལ་ཁེར་སོན་དང་ད་ལྟ་ལྷོ་ལ་ཡོད་རྒྱུ་དེ་འདྲ་གི་ཛ་ཕོ་རི་ཤི་ཡ་ཏིག་ག་ལ་འཛིང་ཡས་ཐུང་ཐུང་ཅིག་འགོ་བཙུགས་ན། ཨ་ནི་ར་ཤི་ཡའི་དམག་མི་ད་ཡང་སྙིང་ག་པར་བཏང་དགོས་རེད། ད་ཁོ་དེ་ཚོ་བཀག་ག་ད་རེད་བ། ཨ་ནི་གལ་སྲིད་ར་ཤི་ཡའི་དམག་མི་ཚང་མ་ཧོབ་ཏེ་ཅིག་ལ་ཡང་རྦད་དེ་ད་ག་ལ་སོ་ལེ་ཏྲོ་དང་དེ་ཚོ་ཅིག་ཞེ་པོ་ཞིག་བཏང་བཞག་པ་ན། ཨ་ནི་དེ་གི་ཤུགས་ལ་ཡུཀ་རེན་གྱི་ངོས་ནས་ད་ངའི་གནས་ཚུལ་ཤུགས་ཆེ་བོ་ཅིག་ཛ་ཕོ་རི་ཤི་ཡ་འགོ་བཙུགས་ཚར་ན། ཨ་ནི་ར་ཤི་ཡས་བཀག་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡི་གང་ལྟར་ད་ལྟའི་ཆ་ལ་ཐབས་ཇུས་བཟོ་འདྲ་ཞིག་བཏིང་རྗེས། ཨ་ནི་ཡུཀ་རེན་གྱི་ངོས་ནས་ད་སྤྱིར་བཏང་ད་ལྟ་རྦད་དེ་ཤུགས་ཆེ་བོ་འཛིང་ཡས་དེ་རྦད་དེ་གཞུང་འབྲེལ་གྱི་ཐོག་ནས་རྦད་དེ་འགོ་བཙུགས་ཟེར་ཁྱབ་བསྒྲགས་བཟོ་འདྲ་གང་ཡང་བྱེད་ཀྱི་མེད་པ་ན། གང་ལྟར་ད་ད་ལྟའི་ཆ་ལ་བག་མུ་དང་སོ་ལེ་ཏྲོ་ལ་ཁོ་ཆུང་ཆུང་ཞིག་གང་ལྟར་འགོ་བཙུགས་ཡོད་རེད་བ། འོ་དེ་འགོ་བཙུགས་པ་ཡོད་ད་གང་ལྟར་རྒྱུ་མཚན་དང་མ་སོང་ད་གང་ལྟར་གཙོ་བོ་དེ་འདྲ་ཞིག་ལ་ཐུག་གི་ཡོད་རེད། ད་ལྟའི་ཆར་གནས་ཚུལ་ཡོད་ཞིག་བར་དུ་འགྲེལ་བཤད་ཅིག་གང་ལྟར་རྒྱག་གི་འདུག་བ། ད་ཡིན་ན་འདི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཡང་ངའི་གནས་ཚུལ་གྱི་དེ་འདྲ་ཡིན་དང་མིན་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན། ད་དེ་དམག་ས་གི་ནང་ལ་ད་དེ་འདྲའི་གང་ལྟར་ད་དཔེ་གནས་ཚུལ་ལ་ཡང་དེ་འདྲ་གི་འགྱུར་བ་འདྲ་བོ་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་ཡང་ཡང་དེ་ད་ང་ཚོ་ཏིས་ད་ག་ལོ་ད་ཏིས་ད་དམག་ས་དང་ཐད་ཀར་འབྲེལ་བ་ད་གལ་ཆགས་ཀྱི་མི་འདུག་དེ་ཡིན་ན་ད་གང་ལྟར་ཏིས་གང་ལྟར་ད་ག་ལ་འབྲེལ་བ་འདྲ་བོ་ཅིག་ཆགས་རྒྱུ་གནས་ཚུལ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་གི་དེ་རེད་ད་ང་ཚོ་གསང་བའི་ཡིག་ཆ་གལ་ཆེ་བོ་ཞིག་གང་ལྟར་ད་གསང་བ་ཕྱི་ལོགས་ལ་ཤོར་སོང་བ་རེད་བ། ཨ་ནི་དམིགས་སུ་བཀར་དེའི་གསང་བའི་ཡིག་ཆ་དེ་གི་ནང་ལ་ཏིས་ད་ལས་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་འཛིང་ཡས་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲ་གི་གང་ལྟར་འཆར་གཞི་བཏིང་ཡས་དེ་འདྲ་གི་ད་དམག་འཐབ་དེ་འབྲེལ་བ་གི་གནས་ཚུལ་མང་པོ་ཞིག་གང་ལྟར་ཕྱི་ལོགས་ལ་ཐོན་ཡོད་པའི་དེ་འདྲ་ད་གང་ལྟར་ད་གནས་ཚུལ་བཟོ་འདྲ་ཞིག་ཁ་སང་ཅིག་ཐོན་སོང་བ། འོ་དེ་ཐོན་པ་ནང་ལྟར་གི་ཨ་ནི་ཡང་ད་ལྟའི་ཆར་ད་དེ་གི་གསང་བ་ཡིག་ཆ་ནང་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གི་ལབ་ན། ད་འདི་ད་ལྟ་ང་ཚོ་ད་ལྟའི་ཆ་ལ་ཕེབས་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནང་ལ་འཛིང་བསྡད་མཁན་དེར་ར་ཤི་ཡ་དམག་མི་ཚོགས་པ་ཞིག་ནང་སོང་ད་ལྟ་ཝེག་ནེར་ཡོད་ཨ། འོ་ཨ་ནི་ཝེག་ནེར་གྱི་ད་ལྟ་འགོ་ཁྲིད་ད་ལྟ་ཡབ་གེ་པུར་གོ་ཤོན་ཟེར། ཡབ་གེ་པུར་གོ་ཤོན་ལབ་མཁན་གྱི་ད་འགོ་ཁྲིད་དེ་གི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་རིང་གསང་བའི་ལས་ཁུངས་ལ་ཚུར་འབྲེལ་བ་བྱས་ཤག་ལབ་ད་རེད་བ། ཨ་ནི་འབྲེལ་བ་བྱས་ཤག་ཨ་ནི་ཁོ་ཡི་རྡོག་རྡོག་སྐད་ཆ་གལ་ཆེ་བ་ག་རེ་བཤད་འདུག་ལབ་ན། ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་ག་ད་ཡུཀ་རེན་གྱི་དམག་མི་དེ་ཚོ་ཕར་ཕྱིར་འཐེན་བྱས་པ་ཡིན་ན། ཨ་ནི་དེ་གི་ཕྱིར་འཐེན་བྱས་ཡི་ད་ང་ཚོ་ག་ལོ་ཚབ་འདྲ་བོ་དེ་ལ་ཨ་ནི་ཁོ་གི་ངོས་ནས་ཕར་ཡུཀ་རེན་ལ་ད་གསང་བའི་གནས་ཚུལ་ག་རེ་སྤྲད་དགོས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་འོ་རེད་ཡམ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་འདི་ག་རེ་ཟ་ད་ལྟ་ར་ཤི་ཡའི་དམག་མི་མང་པོ་ཞེ་པོ་ཞིག་ད་ང་ཚོ་ཡུཀ་རེན་ད་ལྟ་ཡུཀ་རེན་ནང་ཡར་རོ་ད་ལྟ་ར་ཤི་ཡའི་དམག་སྒར་དང་དམག་མི་ད་མཚོན་ཆ་ཞིག་མང་པོ་ཡར་རོ་ཨ། འོ་དེ་འདྲའི་ག་ད་ད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ག་ད་ཡུཀ་རེན་ལ་སྤྲད་དགོས་ལབ་མཁན་དེ་འདྲས་ཀྱི་ད་གནས་ཚུལ་ཅིག་འདུག་ཟེར། ད་ལྟའི་ཆ་ལ་ད་དེ་ཡང་དེ་གསང་བའི་ཆ་ནས་འཐེན་བཞག་རོ་བ། ད་ཡིན་ན་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ད་ལྟ་གསང་བའི་ལས་ཁུངས་ལབ་རེད་ཡང་ད་ལྟ་ཡུཀ་རེན་གྱི་གཞུང་གི་ངོས་ནས་ཨ་ནི་ད་ལྟ་ཝེག་ནེར་འགོ་ཁྲིད་དེ་གི་དེ་འདྲས་ཀྱི་ད་ཕར་རེ་བ་ཞུ་རྒྱུ་དེ་ཁོ་ཡི་ད་ཡུཀ་རེན་གྱི་ཁས་ལེན་བྱས་ཡ་མ་རེད་བ། ཨ་ནི་དེ་ཁས་ལེན་ག་རེ་བྱས་ནས་བྱས་ཡ་མ་ལབ་ན། ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་ག་རེ་ཟ་དེ་ཡུཀ་རེན་གྱི་གཞུང་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་གསང་བའི་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེར་ཡིད་ཆེས་བྱེད་ཐུབ་དེ་དེ་འདྲས་ཀྱི་ག་ད་གནས་སྟངས་བྱེད་ཡག་མ་ལབ། ད་རྡོག་རྡོག་བཤད་ན་ཡང་ཝེག་ནེར་འགོ་ཁྲིད་དེ་གི་ཏིས་ཡུཀ་རེན་ལ་ཚུར་མགོ་སྐོར་བཟོ་ར་བཏང་ཡ་ཡིན་ནའང་རེད། ཡང་མིན་ན་ག་ད་གཡོ་སྒྱུ་བཟོ་ར་བཤམས་ཡ་དེ་འདྲས་ཀྱི་ཉེན་ཁ་ཡོད་ལ་བརྟེན་བྱས། ཨ་ནི་དེའི་སྐབས་སུ་ག་ད་ཡུཀ་རེན་གྱི་གཞུང་ངོས་ནས་དེ་འདྲས་ད་ག་ད་ཕར་ཁོ་ལ་དེ་འདྲས་ཀྱི་རེ་བ་བཟོ་ར་ག་ལ་དེ་འདྲས་ཀྱི་ཡིད་ཆེས་བཟོ་ར་མ་བྱས་ལ་བརྟེན་བྱས། ཨ་ནི་འདི་ཁས་ལེན་བྱས་ཡ་མ་རེད་ལབ་མཁན་དེ་འདྲས་ཀྱི་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་རེད། ག་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞིག་ནང་སོ་ད་ཝེག་ནེར་དེ་ཡིན་ནའང་རེད། ཡང་མིན་ན་ཝེག་ནེར་གྱི་འགོ་ཁྲིད་དེ་དང་འབྲེལ་བ་ཡོད་ད་གནས་ཚུལ་ཁྱད་མཚར་པོ་དེ་རེད། ད་ག་ད་ཉི་མ་ཉི་མ་ལ་ཞེ་པོ་སླེབས་བསྡད་ཀྱི་རེད་བ། ད་དེ་ཡང་དང་པོ་དེ་ལ་ཁ་སང་དུ་ད་ལྟ་ང་ཚོ་ཝེག་ནེར་གྱི་འགོ་ཁྲིད་དེ་དང་ཨ་ནི་ར་ཤི་ཡའི་དེ་འདྲ་ཡི་ད་བདེ་སྲུང་ལས་ཁུངས་དང་ཡང་མིན་བདེ་སྲུང་བཀའ་བློན་གཉིས་བར་ག་ཚོད་ཅིག་འཁྲུག་ཚར་སོང་རེད་བ། ཨ་ནི་དེ་འཁྲུག་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་ཝེག་ནེར་གྱི་ངོས་ནས་རྦད་དེ་ད་རྦད་དེ་ཉེན་བརྡ་དེར་བཏང་ཅིག་ང་ཚོ་དམག་མི་ཕྱིར་འཐེན་བྱེད་ཡིན་འདྲ་བོ་ཡིན་ནའང་རེད། ཡང་མིན་དེ་ལས་ལྡོག་སྟེ་རྦད་དེ་ར་ཤི་ཡའི་གཞུང་གི་དམག་མི་ལ་མཉམ་རྦད་དེ་དམའ་འབེབས་ཞེ་པོ་བཏང་ཚར་སོང་བ། རྦད་དེ་ད་ལྟ་འདི་ག་རེ་ཟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ད་ར་ཤི་ཡའི་དམག་མི་དེ་ཚོ་ཏིས་གང་ལྟར་ད་ཐབས་ཇུས་གལ་ཆེ་བོ་ཞིག་ཏུ་ཕྱིར་འཐེན་བྱས་ལབ་མཁན་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བསྡད་རེད་བ། ཡང་དེའི་འགྲེལ་བཤད་དེ་ད་ལྟ་ཝེག་ནེར་འགོ་ཁྲིད་དེ་གིས་དེ་རྫུན་མ་རེད། དེ་འདྲ་གི་འཆར་གཞི་དེ་གལ་ཡང་མེད། དེ་ལས་ལྡོག་སྟེ་ཁོ་ཚོ་བྲོས་འགྲོ་ལབ་མཁན་དེ་འདྲ་གི་ད་གང་ལྟར་དམའ་འབེབས་ཞེ་པོ་བཏང་ཡ་དེ་རིང་གནས་ཚུལ་དེ་ཁ་སང་དུ་ཐོན་སོང་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཝེག་ནེར་གྱི་གང་ལྟར་འགོ་ཁྲིད་དེ་གིས་ཕར་ཡུཀ་རེན་ལ་དེ་འདྲ་གི་རེ་བ་རྒྱག་ཡ་དེ་ཡང་ཕྱོགས་གཞན་མ་ཅིག་ནས་རྦད་དེ་དེ་འདྲ་གི་རྫུན་མ་བཟོ་དང་ཡང་རྦད་དེ་གཡོ་སྒྱུ་འཁྲབ་རྒྱུ་དེ་འདྲ་རེད་ལབ་ཡ་དང་ཡང་རྦད་དེ་ལམ་སང་ང་ཚོ་ལབ་ཐུབ་ཡ་དེ་གལ་ཡོད་མ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཝེག་ནེར་དང་ད་ལྟ་དེ་ག་རེ་ཟ་ར་ཤི་ཡའི་གཞུང་ཡིན་ན་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་གཉིས་ཀྱི་གང་ལྟར་རྙོག་དྲ་དང་ཁོ་གཉིས་ཀྱི་འཁྲུག་སྟངས་དེ་ལ་བལྟས་པ་རེད། ཡང་ཕྱོགས་གཞན་མ་ནས་དེ་ཡང་བདེན་པ་བཟོ་འདྲ་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ད་རུང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ན། ཨ་ནི་ད་ལྟ་ཁ་སང་དུ་བ་ད་ལྟ་ང་ཚོ་ག་རེ་ཟ་ད་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ད་ལྟ་ཝེག་ནེར་ལ་གང་ལྟར་མཚོན་ཆ་ཞེ་པོ་མ་བཏང་དཀའ་ངལ་ཞེ་པོ་འཕྲད་ཡོད། གང་ལྟར་ད་ཝེག་ནེར་ལ་ཉི་མ་ཉི་མ་སྒེར་གྱི་མཚོན་ཆ་དེ་ཚོ་རྐང་བཙུགས་བྱས་བཏང་གི་མི་འདུག་ལབ་མཁན་དེ་འདྲའི་གང་ལྟར་གནས་ཚུལ་ཞེ་པོ་ཅིག་གང་ལྟར་ཐོན་གྱི་འདུག་བ། ཨ་ནི་དེ་མ་བཏང་དེ་ཡང་ད་ད་ལྟའི་ཆ་ལ་གནས་ཚུལ་ཡེ་ཤེས་པ་ཁ་ཤས་རྒྱུ་མཚན་ག་རེ་བྲིས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེའི་ངོས་ནས་ཕར་གང་ལྟར་ཡུཀ་རེན་ལ་འབྲེལ་བ་བྱས་ཡོད་དེ་གནས་ཚུལ་དེ་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ཧ་སོ་ར་གོ་བྱས། ཨ་ནི་དེ་ལ་བརྟེན་བྱས་བཏང་ཡ་མ་ལན་དེ་འདྲའི་གང་ལྟར་ད་གང་ལྟར་ཕའི་འགྲེལ་བཤད་ཚོར་ད་ལྟའི་ཆར་རྒྱག་ཡ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆར་ཝེག་ནེར་གྱི་ཚོགས་པ་དང་ཨ་ནི་ཝེག་ནེར་ཚོགས་པའི་འགོ་ཁྲིད་དེ་དང་འབྲེལ་བའི་གནས་ཚུལ་ཁྱད་མཚར་མང་པོ་ཞེ་པོ་ཞིག་ཡོང་བསྡད་འདུག་བ། ཨ་ནི་ད་སྡུག་ཉེས་ན་སང་ཉིན་གནངས་ཉིན་སུ་བརྒྱ་ཆ་100་ཝེག་ནེར་གྱི་ཚོགས་པ་དམག་མི་དང་ར་ཤི་ཡའི་དམག་མི་གཉིས་བར་ལ་ཡང་འཛིང་ངེས་དེ་འདྲ་གི་ད་གང་ལྟར་བའི་ཉེན་ཁ་ཞིག་སླེབས་བསྡད་འདུག་བ། ད་ནི་དེ་འཛིང་གི་ཡིན་ན་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆར་ཕའི་ད་ལྟ་ར་ཤི་ཡའི་ནང་ལོགས་ད་གང་ལྟར་ད་དཔོན་རིགས་དེ་ཚོ་གི་ད་སོ་སོ་གི་ཐོབ་གོ་ས་ཡིན་ན་རེད། མ་ན་སོ་སོ་གི་རྐུབ་བཀྱག་སྒང་ལ་རྩོད་གཞི་རྒྱག་དེ་རེད། ཨ་ནི་དེ་གི་མཉམ་དུ་གང་ལྟར་ད་སོ་སོ་རྐུབ་བཀྱག་དང་ཐོབ་གོ་ས་སླེབས་སྐབས་སུ་ཨ་ནི་ད་ཁོ་ཚོས་ག་རེ་ཡིན་ན་བརྩི་གི་མི་འདུག་གང་ལྟར་ད་མི་བསད་དགོས་བྱུང་ན་རེད། ད་གང་ལྟར་ཕའི་གང་ལྟར་གནས་སྟངས་ག་རེ་དང་ཚང་མ་ཅིག་བྱེད་ཀྱི་འདུག་འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་སང་ཉིན་གནངས་ཉིན་སུ་100%ཝེག་ནེར་དང་ད་ལྟ་ང་ཚོ་ག་རེ་ཟ་དེ་ད་ར་ཤི་ཡའི་གཞུང་གི་དམག་མི་ལ་གོ་ཡང་མིན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་བདེ་སྲུང་བཀའ་བློན་བར་ལ་100%རྙོག་དྲ་ཤུགས་ཆེ་བོ་ཞིག་ཡོང་བའི་དེ་རིགས་ད་ཉེན་ཁ་ཡོང་གི་འདུག་བ། ད་ཡིན་ན་དེ་ཉེན་ཁ་འདྲ་བོ་དེ་ག་འདྲ་འདྲ་བོ་ཡོང་གི་མིན་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དམག་ས་རང་དང་འབྲེལ་བ་ཡོད་པ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་ཡང་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ཁ་སང་དུ་བ་ན་ག་ད་སྤྱི་ཟླ་5་པ་ཡི་ད་ལྟ་ཚེས་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་13་14་ཚོ་ནས་ད་འགོ་བཙུགས་བྱས་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ད་ད་ལྟ་ཡུ་རོབ་ཀྱི་ནང་ལ་ད་དེ་འདྲའི་ང་ཚོ་ག་ལོ་ད་དེ་འདྲའི་གི་ད་ཆབ་སྲིད་ཀྱི་དེ་རིགས་ཀྱི་ད་གང་ཚོ་ག་ལོ་ད་དེ་འདྲའི་འཚམས་གཟིགས་གལ་ཆེ་བོ་ཞེ་པོ་ཞིག་ད་ལན་འགྲོ་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལན་འཚམས་གཟིགས་འགྲོ་ས་ཀྱི་རྒྱལ་ཁབ་དེ་ཚོ་ཡང་ཏིས་གང་ལྟར་ཡུ་རོབ་ཁོ་རང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་གལ་ཆེ་བོ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ཏིས་གང་ལྟར་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཏིས་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཚོ་ནང་འགྲོ་ཡོད་རེད་བ། ཨ་ནི་པའི་འགྲོ་སྟངས་དེ་ཡང་རྦད་དེ་ང་ཚོ་ཕའི་ག་ལོ་ད་རྒྱལ་ཁབ་དེ་ཚོ་ཕའི་ད་ འགྲོ་ས་གི་རྒྱལ་ཁབ་དེ་ཚོ་ཡི་ད་དཔེ་གདམ་སྟངས་བྱས་རོ། ད་དེ་ཚོ་དཔེ་གང་ལྟར་དཔེ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་བདམས་འགྲོ་རྒྱུ་རོ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དང་པོ་ད་ད་ལས་ད་ཨི་ཊ་ལི་ནང་འགྲོ་སོང་། ཨི་ཊ་ལི་ནང་འགྲོ་སོང་བ། ཨ་ནི་ཨི་ཊ་ལི་དེ་ད་ལྟ་ཡུ་རོབ་ནང་ལ་ད་དཔལ་འབྱོར་དང་དམག་ག་ནས་ག་ཚོད་ཅིག་སྟོབས་ཆེན་པོ་ནི་ང་ཚོ་མགོ་ཚོས་ཡོད་ར། བས་དེ་ཡུ་རོབ་ནང་ལ་ད་གསུམ་པ་བཞི་པ་ལ་སླེབས་ཡོད་ར། གང་ལྟར་དཔལ་འབྱོར་དང་དམག་ག་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ཨི་ཊ་ལི་ནང་འགྲོ། ཨ་ནི་ཨི་ཊ་ལི་ནང་ལ་ད་ལྟ་ཨི་ཊ་ལི་གི་ད་ལྟ་སྲིད་འཛིན་དང་སྲིད་བློན་གཉིས་ཆ་ཐུག་བྱས་ད་ཕར་ནས་གྲོས་མོལ་གལ་ཆེ་རེད་བ། ཨ་ནི་གྲོས་མོལ་བྱས་པ་ཙམ་མ་ཟད་ཨ་ནི་ཨི་ཊ་ལི་གི་ངོས་ནས་ཡང་ད་གང་ལྟར་དམག་དང་གང་ཅིའི་ཐད་ནས་ད་གང་ལྟར་དཔལ་འབྱོར་གང་ཅིའི་ཐད་ནས་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡིན་པའི་དེ་འདྲ་གི་ད་ཁས་ལེན་ཤུགས་ཆེ་བོ་ཅིག་བྱས། དང་པོ་ཨི་ཊ་ལི་ནང་རེད་བ། ཨ་ནི་ཨི་ཊ་ལི་གི་རྗེས་ནི་ད་ག་པར་འགྲོ་ལབ་ན་ཨ་ནི་འཇར་མ་ནི་ལ་འགྲོ་རེད་བ། ཨ་ནི་འཇར་མ་ནི་དེ་ད་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་ཀྱི་ནང་ལ་དཔལ་འབྱོར་དང་དམག་གི་གང་སྟོབས་ཆེ་ཤོས་དེར་བརྩི་གི་ཡོད་རེད་བ། ཨ་ནི་དེ་བརྩི་བ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ཀྱི་གང་ལྟར་འགོ་ཁྲིད་མཁན་ཡང་མིན་ན་ཡུ་རོབ་ཁ་ཕྱོགས་ག་པར་ག་པར་ཁྲིད་ཀྱི་ཡིན། ཁྲིད་ཀྱི་ཡིན་ག་ཁྲིད་ཡས་སྒང་ལ་དེ་འདྲ་གི་ཏིག་ནུས་པ་ཡོད་རྒྱུ་གི་རྒྱལ་ཁབ་དེ་འཇར་མ་ནི་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ག་རེ་ཟེར་ང་ཚོ་འདི་ཛེ་ལན་སི་ཀི་ད་ང་ཚོ་ཕྱོགས་སྐྱོད་ལ་ཡང་མིན་འཚམས་གཟིགས་གཉིས་པ་དེ་འཇར་མ་ནི་ལ་འགྲོ་རེད་བ། ཨ་ནི་ཕར་ནང་འགྲོ་བ་ཙམ་མ་ཟད་ཨ་ནི་ཕར་འཇར་མ་ནི་གི་ནང་ལ་ད་ལྟ་ང་ཚོ་འཇར་མ་ནི་གི་ད་དཔོན་རིགས་མཐོ་ཤོས་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་ཐུག་ཡས། ཨ་ནི་ཨོ་ལབ་ཤོལ་ཚི་ཐུག་པ་ཙམ་མ་ཟད་ད་ལྟ་འཇར་མ་ནི་གི་ད་ལྟ་སྲིད་འཛིན་ཡང་ཐུག་ཡས་རེད་བ། ཨ་ནི་ཐུག་པ་ཙམ་མ་ཟད་ཡང་ཕན་ཚུན་གཉིས་བར་ལ་དེ་འདྲའི་གང་ཚོ་ཡུཀ་རེན་དང་ར་ཤི་ཡའི་དམག་དང་འབྲེལ་བའི་ཐོག་ནས་དེ་འདྲའི་གྲོས་མོལ་གལ་ཆེ་བོ་བྱས། ཨ་ནི་གྲོས་མོལ་གལ་ཆེ་བོ་བྱས་མ་ཟད་ཨ་ནི་ཐག་གཅོད་ཡང་དེ་འདྲའི་གལ་ཆེ་བོ་དེ་འདྲ་བྱས། དཔེར་ན་ཐག་གཅོད་གལ་ཆེ་བོ་ཞིག་ད་ལྟ་མདང་དགོང་གི་བརྙན་ཐུང་355ནང་ལབ་པ་ནང་ལྟར་གྱི་ཨ་ནི་ད་འཇར་མ་ནི་གི་ངོས་ནས་ད་ལྟའི་ཆར་ད་ལྟ་ཕར་ཡུཀ་རེན་ལ་དེ་འདྲ་གི་ཊེང་བཟོ་འདྲ་དང་ཡང་མིན་སྤྱིར་བཏང་གི་ད་ལྟ་དམག་གི་དེ་འདྲའི་དམག་ལ་རྒྱལ་དེ་འདྲ་མོ་ཊ་བཟོ་འདྲ་གང་ལྟར་ད་དེ་འདྲ་བསྡོམས་པའི་གང་ལྟར་མཚོན་ཆ་མང་པོ་བཏང་ཡ་ཆེད་དུ་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ཀྱི་པེ་ཤ་ད་ལྟ་བི་ལི་ཡན་2.7ཨ་ནི་ཨ་རི་གི་ཌོ་ལར་ད་ལྟ་བི་ལི་ཡན་3དེར་བཏང་ཡས་དེར་ཐག་གཅོད་གལ་ཆེ་བོ་ཞིག་ད་འཇར་མ་ནི་གིས་བྱས་སོང་བ་རེད་བ། ཨ་ནི་དམིགས་སུ་བཀར་གྱིས་ད་ད་ལྟའི་ཆར་ད་འཇར་མ་ནི་དེ་གང་ལྟར་ཕར་ཡུཀ་རེན་ལ་ད་གང་ལྟར་མཚོན་ཆ་སྒང་ནས་རྒྱབ་སྐྱོར་བྱེད་མཁན་ད་ཤུགས་ཆེ་ཤོས་ཅིག་ལ་སླེབས་བསྡད་ཀྱི་ཡོད་ད་རེད་བ། ཨ་ནི་ད་དམིགས་སུ་བཀར་གྱིས་ད་ད་ལྟའི་ཆར་ད་ལྟ་འཇར་མ་ནི་ཤུགས་ཆེ་ཤོས་ཅིག་ལ་སླེབས་ཀྱི་ལབ་མཁན་དེ་ཡང་ཕར་ལ་གི་གནད་འགག་དེ་ག་པར་ཐུག་ཡོད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ལ་ཏིས་དཀའ་ལས་ཤུགས་ཆེ་ཤོས་ཡིན་ནས་ཡང་མིན་ཏིས་ཁ་ལོ་དེ་འདྲ་ཡིན་པ་དེ་འཛེམ་སེམས་མང་ཤོས་བྱེད་མཁན་དེ་འཇར་མ་ནི་ཆགས་ཀྱི་ཡོད་རེད་བ། ཁ་སང་དང་པོ་དམག་དང་པོ་ཤོར་བའི་སྐབས་སུ་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་གལ་ཆེ་བོ་ཨ་ནི་ཨ་རི་དེ་ཚོ་ངོས་ནས་མཚོན་ཆ་ཞེ་པོ་བཏང་སྐབས་སུ་ཨ་ནི་འཇར་མ་ནི་གི་རྦད་དེ་བཏང་ཡ་ལ་ཞེ་པོ་འཛེམ་འཛེམ་བྱས་རེད་བ། ཨ་ནི་མཐའ་མ་དེ་ལ་རྦད་དེ་ད་རྒྱལ་ཁབ་གཞན་པ་གི་གནོན་ཤུགས་མང་པོ་སྤྲད་པ་ལ་བརྟེན་བྱས་ཨ་ནི་རྦད་དེ་མཐའ་མ་དེ་ལ་འུ་ཐུག་བྱས་ཨ་ནི་དམག་གི་ཞྭ་མོ་ཕལ་ཆེར་5000ཙམ་བཏང་ཡ་མ་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་རྗེས་ལ་རྙོག་དྲ་ཞེ་པོ་སླེབས་ཀྱི་རེད། གང་ལྟར་འཇར་མ་ནི་གི་ངོས་ནས་ད་བཏང་ཡའི་སྒང་ལ་ཏིས་དད་པ་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་བཏང་ཡའི་སྒང་ལ་ཏིས་ག་ལ་ང་ཚོ་ཡི་ད་བཀག་སྡོམ་ས་ཤུགས་ཆེ་བོ་བྱེད་དེ་རེད། དཔེར་ན་ཆ་བཞག་ན་ཁ་སང་དུ་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་གི་ཟེར་རྒྱུ་དེ་ཊེང་དེ་ད་ལེ་པར་2ལབ་མཁན་དེ་བཏང་ཡའི་སྒང་ལ་རྙོག་དྲ་བྱུང་སོང་། དཔེར་ན་ད་ལྟ་པོ་ལན་དང་རྒྱལ་ཁབ་ཁ་ཤས་ཀྱིས་བཏང་ཡ་ཐག་ཆོད་པ་ན་ཡང་འཇར་མ་ནི་གི་ངོས་ནས་ད་དེ་བཏང་ཡའི་སྒང་ལ་ད་འཇར་མ་ནི་དེ་ཆོག་མཆན་ལེན་དགོས་རེད་བ། ཨ་ནི་དེ་ཆོག་མཆན་དེ་སྤྲད་ལེན་མ་སྤྲད་པའི་དེ་འདྲ་གི་རྙོག་དྲ་ཞེ་པོ་བྱུང་སོང་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་འཇར་མ་ནི་གི་ཏིས་གང་ལྟར་བཏང་ཡའི་སྒང་ལ་དེ་འདྲ་གི་འཛེམ་འཛེམ་བཟོ་འདྲ་དང་ཏིས་གང་ལྟར་དཀའ་ངལ་ཡོད་རྣམ་འགྱུར་མང་པོ་བསྟན་བྱས་ཨ་ནི་ཁ་སང་དང་པོ་དམག་དང་པོ་ཤོར་བའི་སྐབས་སུ་འཇར་མ་ནི་དང་ད་ལྟ་ཡུཀ་རེན་གཉིས་བར་ལ་ཏིས་དཀའ་ངལ་ཤུགས་ཆེ་བོ་འཕྲད་རེད་བ། ད་ཏིས་ག་ལ་འོ་ད་འབྲེལ་བ་དེ་སྒང་ལ་དཀའ་ངལ་འཕྲད་ཡོད་རེད། དཔེར་ན་དཀའ་ངལ་འཕྲད་དང་མ་འཕྲད་ཁ་སང་དུ་ད་ལྟ་ང་ཚོ་དམག་ཤོར་རྗེས་ག་ད་ཟླ་བ་གཉིས་གསུམ་གྱི་རྗེས་ལ་ཨ་ནི་ད་ལྟ་ཡུ་རོབ་ནང་ཡོད་རྒྱུ་རྒྱལ་ཁབ་ད་ལྟ་པོ་ལན་འདྲ་བོ་དང་ད་ལྟ་ཕལ་ཆེར་ཅེག་སོ་ལོ་ཝ་དང་ག་ད་རྒྱལ་ཁབ་ག་ལ་གང་འཚམ་གྱི་སྲིད་འཛིན་དེ་ཚོ་ཚང་མ་ཕར་ཡུཀ་རེན་ལ་དེ་འདྲ་གི་འཚམས་གཟིགས་ཅིག་ལ་འགྲོ་ཡའི་འགོ་ཚུགས་ཚར་བ། ཨ་ནི་དེ་གི་ནང་ལ་གཅིག་ད་ལྟ་འཇར་མ་ནི་གི་སྲིད་འཛིན་འགྲོ་ཡའི་འགོ་ཚར་རེད་བ། ཡིན་ན་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱིས་ནི་འཇར་མ་ནི་སྲིད་འཛིན་ཁས་ལེན་བྱས་ཡོད་མ་རེད། དོ་དོ་བཤད་ན་གདན་འདྲེན་བྱས་ཡོད་མ་རེད། ད་འཇར་མ་ནི་སྲིད་འཛིན་དེ་ང་ཚོ་ཁས་ལེན་བྱས་ཡོད་མ་བྱེད་ཀྱི་མེད་ལབ་རེད་བ། འོ་དེ་བརྟེན་པ་ལ་འཇར་མ་ནི་གི་སྲིད་འཛིན་ཕར་འགྲོ་ཐུབ་ཡོད་མ་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཡུཀ་རེན་དང་འཇར་མ་ནི་གི་འབྲེལ་བ་དེ་ལ་ཏིས་དེ་སྐབས་སུ་དཀའ་ངལ་འཕྲད་རེད་བ། ད་ཡིན་ན་དེ་གི་རྗེས་ལ་ཡང་གང་ལྟར་ད་འཇར་མ་ནི་གནོན་ཤུགས་མང་པོ་དང་གང་ལྟར་ཕར་དཀའ་ངལ་མང་པོ་མི་མང་པོ་ཞིག་རྐྱེན་ཆེ་མང་པོ་ཆེ་ལ་བརྟེན་བྱས་ཨ་ནི་འཇར་མ་ནི་གི་བཏང་ཡ་དེ་ཏིས་ཤུགས་ཆེ་རུ་འགྲོ་ཡ་དང་ཡང་མ་ཏིས་གང་ལྟར་བཏང་ཡ་དེ་ཞེད་སྣང་ཚ་རུ་འགྲོ་ཡ་དེ་གང་ལྟར་འགོ་ཞིག་བཙུགས་རེད་བ། ད་དེ་འགོ་བཙུགས་ན་ད་ད་ལྟའི་ཆར་དེ་ལས་ཡང་ད་ཞེད་སྣང་ཚ་བོ་ཁོ་ཚོ་གིས་ད་འགོ་བཙུགས་ཚར། ད་དཔེར་ན་ད་ལྟའི་ཆར་ངས་ལབ་ཡིན་པ་ད་འཇར་མ་ནི་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་ཨང་དང་པོ་དེ་སླེབས་འགྲོ་བྱས། ད་དང་པོ་ད་ཨ་རི་རེད་བ། ད་གང་ལྟར་གཉིས་པ་གསུམ་པ་ད་གང་ལྟར་གཉིས་པ་དུ་སླེབས་ཡ་ད་དེ་འདྲ་གི་ད་གང་ལྟར་ད་ལྟའི་ཆར་རེ་བ་རྒྱག་རྡོག་རྡོག་ཤོད་ན་ད་ད་ལྟའི་ཆར་འཇར་མ་ནི་དེ་ད་མཚོན་ཆ་བཏང་ཡ་སྒང་ལ་ཤུགས་ཆེ་ཤོས་ཤིག་ལ་བརྩིས་བསྡད་ཀྱི་ཡོད་རེད་བ། འོ་དེ་ཚེ་གང་ལྟར་ད་ད་ལྟའི་ཆར་འཇར་མ་ནི་གི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་འགྱུར་བ་དེ་འདྲ་བཏང་གི་ཡོད་ད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟའི་ཆར་དཔེར་ན་ད་ད་མདང་དགོང་ད་ད་ཛེ་ལན་སི་ཀི་འཇར་མ་ནི་སླེབས་སྐབས་སུ་ད་ད་འཇར་མ་ནི་གི་གཞུང་གི་ངོས་ནས་ཡང་དེ་འདྲ་གི་ད་ང་ཚོ་གཟེངས་རྟགས་བཟོ་འདྲ་གལ་ཆེ་བོ་ཞིག་ད་ད་ཛེ་ལན་སི་ཀི་ལ་གང་ལྟར་དེ་འདྲ་གི་ད་སྤྲད་ཡ་རོབ་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ད་ཡུ་རོབ་ཡིན་ནའང་རེད། ཡང་མ་ནེ་ཊོ་གི་ངོས་ནས་ཨ་ནི་ད་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་འདི་སྒང་ལ་ད་སྲིད་ཇུས་དང་མ་སོང་ནས་ད་གསར་བ་ཞིག་ཡང་མ་ན་འགྱུར་བ་གལ་ཆེ་བོ་ཞིག་ཁོ་ཚོ་བཏང་ཡོང་གི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ཨི་ཊ་ལི་གི་ངོས་ནས་ད་གང་ལྟར་ཤུགས་ཆེ་བོ་རྒྱབ་སྐྱོར་བྱས་འགོ་བཙུགས་ཡོད་རེད། ཨ་ནི་ད་འཇར་མ་ནི་གི་ངོས་ནས་གང་ལྟར་ད་ད་ལྟའི་ཆ་ལ་ཤུགས་ཆེ་བོ་བྱས་ཡིན་པ་ད་གང་ལྟར་འགོ་བཙུགས་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ ཡུ་རོབ་དང་ནེ་ཊོ་གི་ངོས་ནས་ད་གང་ལྟར་ཕའི་རེ་བ་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོ་ཚོ་གི་ངོས་ནས་ད་གང་ལྟར་ག་ལོ་ད་ཐབས་ཇུས་བཟོ་འདྲ་གང་ལྟར་གསར་བ་ཞིག་བཏིང་རྗེས་ཨ་ནི་དམག་དེ་ནང་ལ་འགྱུར་བ་ཤུགས་ཆེ་བོ་ཞིག་བཏང་ཡ་ད་ད་ལྟའི་ཆ་ལ་གང་ལྟར་ད་ག་ལོ་ད་ང་ཚོ་གོམ་པ་གསར་བ་རོ་ཅིག་གང་ལྟར་སྤེལ་མཁན་རོ་ཅིག་ཆགས་བསྡད་འདུག་ར། ད་དེ་ང་རང་གི་བསམ་ཚུལ་རོ་ཅིག་ཆགས་བསྡད་འདུག་ར། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་སྲིད་འཛིན་ཛེ་ལན་སི་ཀི་དེ་འདྲ་འཇར་མ་ནི་ལ་འགྲོ་བཞག་དེ་འདྲ་འདྲ་བོ་བྱས་ཅིག་ཆགས་ཀྱི་འདུག་ར། ཨ་ནི་དེ་གི་རྗེས་ལ་ད་ལྟ་འཇར་མ་ནི་གི་རྗེས་ནས་ད་ཛེ་ལན་སི་ཀི་ག་པར་འགྲོ་ལབ་ན་ཨ་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཧྥ་རན་སི་ནང་འགྲོ་ཡོད་རེད་བ། ཨ་ནི་ཧྥ་རན་སི་འདྲ་བོ་ཆ་བཞག་ན་ད་ཧ་གོ་ཡོད་རེད་བ། ད་ཡུ་རོབ་ནང་ལ་ད་དམག་དང་དཔལ་འབྱོར་སྒང་ནས་ག་ཚོད་སྟོབས་ཆེ་བོ་མེད། ད་ད་ཧྥ་རན་སི་དེ་ཕལ་ཆེར་གཉིས་པ་ཆགས་བསྡད་ཡོད། ད་ཕལ་ཆེར་དཔལ་འབྱོར་སྒང་ནས་ད་འཇར་མ་ནི་སྟོབས་ཆེ་ཡ་དེ་ན་དམག་སྒང་ནས་ད་འདྲ་བོ་འདྲ་བོ་ད་གང་ལྟར་ད་གཉིས་པ་ཟེར་རེད་བ། ད་གང་ལྟར་རྡོག་རྡོག་ག་རེ་བཤད་ན་མ་ན་ད་ད་ལྟའི་ཆ་ལ་ཡུ་རོབ་ཀྱི་ནང་ལ་དཔལ་འབྱོར་དང་དམག་སྒང་ནས་སྟོབས་ཆེ་ཤོས་དེ་འཇར་མ་ནི་དང་ཧྥ་རན་སི་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཛེ་ལན་སི་ཀི་འཚམས་གཟིགས་གཉིས་པ་དེ་ཧྥ་རན་སི་ནང་འགྲོ་ཡོད་རེད་བ། ཨ་ནི་ཧྥ་རན་སི་ནང་འགྲོ་རྗེས་ཕན་ད་ཧྥ་རན་སི་གི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་དང་ཐུག་ཨ་ནི་ཐུག་པ་ཙམ་མ་ཟད་ཡང་ཁོ་གཉིས་བར་ལ་དེ་འདྲའི་ད་གྲོས་མོལ་གལ་ཆེ་བོ་ཐག་གཅོད་གལ་ཆེ་བོ་རེད་བ། ཨ་ནི་དེའི་ཐག་གཅོད་བྱས་དེ་ནང་ལ་ཡང་ད་ལྟ་ཧྥ་རན་སི་གི་ངོས་ནས་ཨ་ནི་ཡང་ཡུཀ་རེན་ལ་འགོ་ནས་ད་དེ་འདྲའི་ང་ཚོ་དམག་ལ་གའི་དེར་མོ་ཊ་བཟོ་འདྲ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ཊེང་རེད་བ། ཡང་དེ་ཊེང་ཚོ་ཊེང་ཞེད་སྣང་ཚོ་ལྟར་གས་མ་རེད། ཡང་དེ་ཊེང་ཆུང་ཆུང་བཟོ་འདྲ་ཡིན་ས་རེད་བ། འོ་དེ་འདྲ་ག་ལ་གང་འཚམ་བཏང་ཡིན་པའི་དེར་ཁས་ལེན་གཙང་མ་གཙང་རྐྱང་བྱེད་ཀྱི་རེད་བ། ཨ་ནི་ད་དེ་མཉམ་དེ་ཙམ་མ་ཡིན་པ་ད་ད་རུང་མཚོན་ཆ་དང་ག་ལ་གང་འཚམ་དེ་འདྲ་གི་ད་བཏང་ཡིན་དེ་འདྲའི་ཁས་ལེན་ཅིག་ད་ལྟ་ཧྥ་རན་སི་གཞུང་གི་ནས་ཅིག་བྱས་རེད་བ། ཨ་ནི་དེ་མཉམ་ད་ལྟ་དེ་ག་རེ་ཟ་ཛེ་ལན་སི་ཀི་ད་ལྟ་ཧྥ་རན་སི་ལ་འགྲོ་ཚར་རེད་རྗེས་ལ་ཨ་ནི་ད་ལྟ་ཛེ་ལན་སི་ཀི་ངོས་ནས་ད་ལྟ་ཊུ་ཊར་ནང་ལ་ཡི་གེ་ག་རེ་བྲིས་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་དེ་འདྲའི་ད་བདེ་སྲུང་དང་ཨ་ནི་ཧྥ་རན་སི་གི་བདེ་སྲུང་གཉིས་བར་ལ་གང་ལྟར་ད་མཉམ་རུབ་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་གྲ་སྒྲིག་བཟོ་དང་འཆར་གཞི་ཞིག་བཏིང་གི་ལབ་མཁན་དེ་འདྲའི་གང་ལྟར་ཡང་ཁོ་རང་གི་ཡི་གེ་བཟོ་འདྲ་བྲིས་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོའི་ཤུགས་ལ་ད་དེ་ཚོའི་ཤུགས་ལ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ཧྥ་རན་སི་གི་ངོས་ནས་ཡང་འགོ་ནས་མཚོན་ཆ་དེ་ཚོ་གང་ག་ལ་གང་འཚམ་བཏང་ཡིན་པ་རེད་བ། ཨ་ནི་དེ་མཚོན་ཆ་དང་ད་བ་ནི་ཡོང་བཞིན་པའི་དེ་འདྲ་ཚོ་ལ་གང་མགྱོགས་མགྱོགས་བཏང་ཡིན་པའི་དེ་འདྲ་གི་ད་ཐག་གཅོད་གལ་ཆེ་བོ་ཅིག་བྱས་ཤག་བ། ཨ་ནི་ད་དེ་མཉམ་དེ་ད་ང་ཚོ་ག་རེ་ཟ་དེ་ད་ལྟ་ཛེ་ལན་སི་ཀི་ཧྥ་རན་སི་གི་རྗེས་ལ་ག་པར་འགྲོ་ཟེར་ན་ཡུ་ཀེ་ལ་འགྲོ། ཡུ་ཀེ་དབྱིན་ཇི་ལ་འགྲོ་རེད་བ། ད་དེ་རིང་དེ་ད་དབྱིན་ཇི་ལ་རེད་བ། ཨ་ནི་ཕ་གིར་ད་དབྱིན་ཇི་ནང་སླེབས་ཀྱང་ད་ལྟ་དབྱིན་ཇི་གི་ད་ལྟ་ད་ང་ཚོ་སྲིད་བློན་ད་ལྟ་ད་རི་ཤི་སུ་ནག་ཡོད་བ། ཨ་ནི་རི་ཤི་སུ་ནག་དང་ཐུག་ཅིག་ཡང་ཕ་གིའི་ནང་ལ་གྲོས་མོལ་གལ་ཆེ་བོ་བྱས་ཐག་གཅོད་གལ་ཆེ་བོ་བྱས་རེད་བ། ཨ་ནི་ད་དེའི་ནང་ལ་གྲོས་མོལ་དང་ཐག་གཅོད་བྱས་དེ་ནང་ལ་ད་ལྟ་འདི་ག་རེ་ཟ་ཡང་ད་ལྟ་དབྱིན་ཇི་གཞུང་གི་ངོས་ནས་ཡང་འགོ་ནས་མཚོན་ཆ་གང་མང་མང་བཏང་ཡིན་པ་དེ་ལ་ཡང་ཁས་ལེན་ཤུགས་ཆེ་བོ་ཞིག་གང་ལྟར་ཞིག་བྱས་ཤག་རེད་བ། ད་སྤྱིར་བཏང་ད་ལྟ་དབྱིན་ཇི་ངོས་ནས་ད་ལྟ་མདང་དགོང་ཐོག་ད་ལྟ་ཁ་སང་ཐོག་ལ་ད་ལྟ་རྦད་དེ་ནུབ་ཕྱོགས་རྒྱལ་ཁབ་སུ་གང་ཞིག་བྱེད་མ་ཐུབ་དེ་རིགས་མཚོན་ཆ་ཞེ་དྲག་རྩ་ཆེ་དེ་དབྱིན་ཇི་གིས་བཏང་ཚར་སོང་། ད་བཏང་ནས་ཕལ་ཆེར་ཉི་མ་གསུམ་བཞི་འགྲོ་ཡོད་མ་རེད་བ། ད་དེ་འདྲ་འགྲོ་མེད་པ་ན་ད་གང་ལྟར་ཡང་རྦད་དེ་འགོ་ནས་ཡང་ད་རུང་ཡང་རྒྱབ་སྐྱོར་ཤུགས་ཆེ་བོ་བསྟན་ཡང་བྱེད་དུས་ཨ་ནི་ཛེ་ལན་སི་ཀི་དབྱིན་ཇི་ནང་ལ་ད་དེ་རིགས་སྐད་བཟོ་འདྲ་བཏང་ཡ་ད་ཨ་ནི་སྐད་བཏང་ང་ཙམ་མ་ཟད་ཨ་ནི་ཕ་གིའི་ནང་ལ་དེ་འདྲའི་ག་ལོག་ད་ཛེ་ལན་སི་ཀི་དང་ད་ལྟ་ཡང་རི་ཤི་སུ་ནག་གཉིས་བར་ལ་དེ་འདྲ་གི་ད་གྲོས་མོལ་སོགས་ཐག་གཅོད་གལ་ཆེ་བོ་བྱས་རོགས་ཅིག་ཆགས་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་རི་ཤི་སུ་ནག་དང་ད་ལྟ་ཛེ་ལན་སི་ཀི་གཉིས་དེ་ད་མཉམ་ག་རེ་མཉམ་པོའི་ཐོག་ནས་ད་མ་ང་ཚོ་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་བ། ཨ་ནི་འདི་གསར་འགོད་གསལ་བསྒྲགས་བྱས་དེ་ནང་ལ་ད་ལྟ་ང་ཚོ་གསར་འགོད་པ་དེ་ཚོ་དྲི་བ་ཅིག་ད་ཛེ་ལན་སི་ཀི་ལ་ག་རེ་དྲིས་ལབ་ན་ཨ་ནི་ད་དེ་ད་ལྟའི་ཆར་གྱི་ད་ཡུཀ་རེན་ལ་ཡང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཡིན་ནའང་རེད། ཡང་ད་ལྟ་ནེ་ཊོ་ལ་རེ་བ་ཤུགས་ཆེ་ཤོས་ཅིག་ག་རེ་བསྐྱལ་ལབ་ན་ཨ་ནི་ད་དེ་ད་ལྟ་ནེ་ཊོ་གི་ངོས་ནས་ལབ་དགོས་རེད། ཡང་ད་ལྟ་ང་ཚོ་ཨ་རི་གི་ངོས་ནས་ཟེར་རྒྱུ་དེ་འདྲ་གི་ད་དམག་གི་གནམ་གྲུ་ཞེད་སྣང་ཚ་ཤོས་དེང་དུས་ཀྱི་གནམ་གྲུ་ད་ལྟ་F-16ལབ་པ་ཡིན་ན་རེད། དེ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་བཏང་རོགས་ཞེས་གང་ལྟར་རེ་བ་ཞེ་བོ་ཞིག་གང་ལྟར་བརྒྱབ་བསྡད་འདུག་བ། འོ་དེའི་རེ་བ་རྒྱག་ག་དེ་སྒང་ལ་ཨ་ནི་ད་ལྟའི་ཆར་ད་ལྟ་ཛེ་ལན་སི་ཀི་ངོས་ནས་བསམ་ཚུལ་བཟོ་འདྲ་ག་རེ་ཡོད་ཟེར་དེ་འདྲ་གི་ད་གང་ལྟར་དྲི་བ་བཟོ་འདྲ་ཞིག་དྲིས་ཡོད་རེད་བ། ཨ་ནི་དེའི་དྲི་བ་དེ་ད་ལྟ་ཛེ་ལན་སི་ཀི་ངོས་ནས་ལན་ག་རེ་བརྒྱབ་ལབ་ན་ཨ་ནི་དེའི་སྒང་ལ་ད་ལྟ་ང་ཚོ་རྦད་དེ་དབྱིན་ཇི་མཉམ་དུ་ད་ལྟ་རྦད་དེ་སྐད་ཆ་བཤད་དང་བཤད་བཞིན་པའི་སྒང་ད་ལྟ་དབྱིན་ཇི་གི་ད་ལྟ་ག་རེ་ཟེར་ང་ཚོ་དེ་ད་ལྟ་སྲིད་བློན་རི་ཤི་སུ་ནག་མཉམ་དུ་རེད་བ། ཨ་ནི་སྐད་ཆ་བཤད་པ་ཙམ་མ་ཟད་ད་ལྟའི་ཆར་ལ་ཛེ་ལན་སི་ཀི་ངོས་ནས་ད་ག་རེ་ཅིག་འཆར་གཞི་བཏིང་ལབ་ན་ཨ་ནི་ད་ལྟ་ང་ཚོ་ཇེཊ་ཀོ་ལི་ཤོན་ལབ་མཁན་དེ་འདྲ་གི་ད་གང་ལྟར་འཆར་གཞི་ཞིག་བཏིང་གི་ལབ་རེད་བ། ཨ་ནི་ཇེཊ་ཀོ་ལི་ཤོན་ལབ་མཁན་རྡོག་རྡོག་ག་རེ་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན་ད་འདི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཡང་ནེ་ཊོ་གི་རྒྱལ་ཁབ་ཁ་ཤས་ལ་དེ་རིགས་ད་ལྟ་དེ་འཇར་མ་ནི་གི་ཟེར་རྒྱུ་གི་ཊེང་ཚོ་བཏང་རོགས་བྱེད་ཟེར་རེ་བ་བརྒྱབ་སོང་རེད་བ། ཨ་ནི་དེའི་རེ་བ་རྒྱག་སྐབས་སུ་ད་ལྟ་པོ་ལན་དང་རྒྱལ་ཁབ་ཁ་ཤས་ཀྱིས་བཏང་ཡ་དེ་དད་པ་བྱས་ནས་ད་ལྟ་འཇར་མ་ནི་གི་ནས་བཏང་གི་མི་འདུག་ད་ག་ད་དེ་ལམ་སང་ཆོག་མཆན་སྤྲད་མི་འདུག་འོ་དེའི་སྐབས་སུ་ད་ལྟ་པོ་ལན་གྱི་སྲིད་འཛིན་ངོས་ནས་སྲིད་བློན་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་འཇར་མ་ནི་གིས་ད་ཆོག་མཆན་སྤྲད་ཀྱི་ཡིན་ནམ་མིན་ན་ག་ད་ང་ཚོ་རྒྱལ་ཁབ་ཁ་ཤས་ཀྱིས་གང་ལྟར་ད་མཉམ་དུ་ཡང་མིན་ཀོ་ལི་ཤོན་བྱས་ནས་དེ་ཊེང་བཏང་གི་ལབ་སོང་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་དེ་འདྲ་གི་གནམ་གྲུ་བཏང་མཁན་གྱི་ཚོགས་པ་ཞིག་བཟོ་ཡ་ཐབས་ཤེས་བྱེད་ཡ་ལ་ད་ད་དུང་ཚོགས་པ་ལས་སྐབས་སུ་ཡང་རྒྱལ་ཁབ་ཁ་ཤས་མཉམ་རུབ་ཀྱི་ཐོག་ནས་གང་ལྟར་བཏང་ཡ་སྒང་ལ་དེ་འདྲའི་གང་ལྟར་ད་ཕའི་གྲ་སྒྲིག་བཟོ་འདྲ་བྱེད་ཀྱི་ཡིན་ལབ་ནས་དེ་རིགས་ཀྱི་ཛེ་ལན་སི་ཀི་ངོས་ནས་བཤད་ཅིག་བྱས་འདུག་བ། ཨ་ནི་འདི་བཤད་པ་མ་ཟད་དེའི་སྐད་ཆ་དེ་ལ་ད་ལྟ་འདི་ག་རེ་ཟ་རི་ཤི་སུ་ནག་གི་ངོས་ནས་ཡང་དེ་གལ་ཆེ་བོ་བཤད་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་ད་ལྟ་རྦད་དེ་གནམ་གྲུ་དེ་ཚོ་རྦད་དེ་དགོས་མཁོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཟེར་བ། ཨ་ནི་དགོས་མཁོ་ཆགས་པ་ནང་ལྟར་གྱི་ད་ལྟ་ང་ཚོ་དབྱིན་ཇི་གི་ངོས་ནས་ད་དེའི་སྒང་ལ་རྦད་དེ་ག་ལོ་ད་བསམ་བློ་བཏང་དང་བཏང་བཞིན་པ་རེད་བ། ཨ་ནི་བསམ་བློ་བཏང་ང་ཙམ་མ་ཟད་ད་ད་ལྟའི་ཆར་དེའི་སྒང་ལ་གྲ་སྒྲིག་ཞེ་པོ་བྱེད་ལ་དཔེར་ན་གྲ་སྒྲིག་ག་རེ་ཟེར་ན་ཨ་ནི་དེ་གནམ་གྲུ་དེ་བཏང་ང་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ཨ་ནི་གནམ་གྲུ་བཏང་མཉམ་དུ་ད་ལྟ་དེ་གནམ་གྲུ་དེ་བཏང་ཤེས་མཁན་གྱི་མི་དགོས་ཀྱི་རེད་བ། འོ་ད་དེ་འདྲ་སོང་ཙང་ད་ལྟའི་ཆར་ཡུཀ་རེན་གྱི་དེ་རེད་ད་དམག་མི་མང་པོ་ཞིག་ལ་ད་སྦྱོང་བརྡར་སྤྲད་དང་སྤྲད་བཞིན་པའི་སྒང་ནས་དེ་འདྲ་གི་ད་ལྟ་རི་ཤི་སུ་ནག་གི་དེ་རེད་ད་ཁ་ལོ་ཕའི་ག་ད་སྐད་ཆ་བཟོ་འདྲ་བཤད་རེད་བ། ཨ་ནི་དེ་བཤད་ཙམ་མ་ཟད་དུ་རི་ཤི་སུ་ནག་གི་ནི་གལ་ཆེ་བོ་ག་རེ་བྱེད་ལབ་ན། ད་རྡོག་རྡོག་ཏིས་གང་ཚོ་ཁ་ལོ་དེ་ཕའི་སྐད་ཆ་ ཤུགས་ནས་ད་རྡོག་རྡོག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་དེའི་གནམ་གྲུ་ཚོ་བརྒྱ་ཆ་100་བཏང་སྲིད་ཀྱི་རེད་རྡོག་རྡོག་དེ་འདྲས་ད་གང་ལྟར་རི་ཤི་སུ་ནག་གི་སྐད་ཆ་བཤད་ཀྱི་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་བྱས་ན་ད་ལྟའི་ཆར་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་སུ་གང་ཞིག་ད་དེ་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་བཏང་ན་འགྲིག་གི་མ་རེད་ལབ་མཁན་དེ་འདྲས་ཀྱི་ད་རུང་ཡིན་ན་གང་ལྟར་ཕར་འགག་སོང་བསྡད་ཀྱི་ཡོད་རེད་བ། འོ་དེའི་འགག་དེ་ཡང་དབྱིན་ཇི་གི་ངོས་ནས་ཡང་སངས་ཡའི་ཉེན་ཁ་རེ་བ་ཞིག་འདུག་ད་ལྟའི་ཆར་གང་ལྟར་རི་ཤི་སུ་ནག་སྐད་ཆ་བཤད་སྟངས་བཤད་ཡོང་ན་སང་ཉིན་གནངས་ཉིན་སུ་ཡང་མ་བདུན་ཕྲག་རྗེས་མ་ཚོར་བཏང་སྲིད་ཀྱི་རྡོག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 ་བཤད་ན་ད་ལྟའི་ཆར་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ག་ལ་གང་འཚམ་མཉམ་དུ་ད་ལྟ་དབྱིན་ཇི་གི་ངོས་ནས་འབྲེལ་བ་བཞག་དང་བཞག་བཞིན་པའི་སྒང་ཡིན། རྡོག་རྡོག་བཤད་ན་དེ་བཏང་དགོས་འདུག་བཏང་དགོས་མི་འདུག་རེད་བ། འོ་དེ་འདྲ་ཡི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་ཡང་དེ་གནམ་གྲུ་དེ་བཏང་ཡ་ཡིན་དེ་རེད་རེ་བ་ཞིག་ད་ལྟའི་ཆར་ལ་ཡོང་བསྡད་འདུག་ད་སྤྱིར་བཏང་དེ་ལྟ་དཔེར་ན་ཁ་སང་དེ་བ་ད་ལྟ་ཊེང་དེ་ཚོ་ཡང་དང་པོ་བཏང་ཡ་ལ་ཞེ་པོ་ཞིག་དཀའ་ངལ་ཡོད་ས་དང་ཞེ་པོ་འཛེམ་འཛེམ་བྱས་ཏེ་ཡིན་ན་མཐའ་མ་དེར་བཏང་སོང་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་རི་ཤི་སུ་ནག་གི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་ཡང་ཕྱོགས་གཅིག་ནས་བཏང་ཡ་ཡི་ད་རེ་བ་ཟེར་འདུག་རེད་བ། ད་ཡིན་ན་ངས་ནི་ཚོ་བཏང་གི་ཡོད་དང་མེད་ཚོ་ད་ང་ཚོ་སང་ཉིན་གནངས་སུ་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་རེད་བ། དེ་ཆ་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་ལས་ད་ལྟ་ཛེ་ལན་སི་ཀི་ད་ལྟ་ང་ཚོ་ཕར་ག་རེ་ཟེར་དེ་ཡུ་རོབ་ཀྱི་དེར་འཚམས་གཟིགས་གནང་འགྲོ། ཨ་ནི་དེའི་ཁ་ལ་ད་འཚམས་གཟིགས་འགྲོ་བ་ཙམ་ད་ལས་འགྲོ་ཡ་དམིགས་ཡུལ་གཙོ་བོ་དེ་རེད་བ། ད་མཚོན་ཆ་དང་ག་ལ་རྒྱབ་སྐྱོར་གྱི་ཆེད་དུ་འགྲོ་རེད་བ། ཨ་ནི་དེ་འགྲོ་བ་ནང་ལྟར་གྱི་ད་ལས་ད་ལྟ་རྒྱལ་ཁབ་ད་ལྟ་ཡུ་རོབ་ནང་ལ་ཡོད་དུས་ག་ད་ད་རྒྱལ་ཁབ་སྟོབས་ཆེ་བ་ཚང་མ་ཡི་ག་ད་ད་ག་ད་ཏིག་ཁས་ལེན་ཡོད་པའི་བཟོ་འདྲ་ཡང་ཚང་མ་གི་དད་པ་ཤུགས་ཆེ་བོ་ཡོད་རྣམ་འགྱུར་ཞེ་བོ་བསྟན་ཚར་སོང་རེད་བ། ཨ་ནི་དེ་བསྟན་པ་ནང་ལྟར་གྱི་ཨ་ནི་ཁོ་ཚོས་མཚོན་ཆ་ཞེ་བོ་ཞིག་ད་སང་ཉིན་ནང་བཏང་ཡོད་ལ་རེད་བ། འོ་དེ་བཏང་ཡ་ནང་ལྟར་གྱི་ད་དེ་ལ་མདང་དགོང་དང་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་སྐད་ཆ་ལ་ཡ་ལ་ཡང་དེ་ཛེ་ལན་སི་ཀི་ཁས་ལེན་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ང་ཚོ་གི་ངོས་ནས་ཨ་ནི་ཁྱེད་ཚོ་གི་བཏང་རྒྱུ་མཚོན་ཆ་དེ་ག་ལ་བེད་སྤྱོད་བྱས་རྗེས་ཕར་ར་ཤི་ཡ་ལ་གཏོར་སྐྱོན་རྩ་བ་ཉིད་བཏང་མ་ཡོང་ཟེར་ཁོ་ཡི་ད་དེ་ཛེ་ལན་སི་ཀི་དེ་ཁས་ལེན་བྱས་ཡ་རྡོག་རྡོག་བཤད་ན་ར་ཤི་ཡའི་ས་མཚམས་དང་འགལ་རྗེས་ཨ་ནི་ང་ཚོ་གི་དེར་གཏོར་སྐྱོན་དེར་བཏང་གི་མ་རེད་ཟེར་དེ་འདྲའི་ག་ད་ད་ཁས་ལེན་སོགས་ཀྱི་ཛེ་ལན་སི་ཀི་ངོས་ནས་བྱས་ཅིག་བྱས་འདུག་བ། ཨ་ནི་ཡང་འདི་གི་བྱས་དེ་ཡང་ཤུགས་ལ་ག་ད་ཏིས་ད་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནས་ཡང་ཏིས་ཕར་ཡུཀ་རེན་ལ་མཚོན་ཆ་བཏང་ཡ་ལ་ཏིས་སྟབས་བདེ་བོ་ཡོད་བཟོ་འདྲ་ཡིན་ན་རེད། ཡང་མ་བཏང་ཡ་ལ་ཏིས་གང་ལྟར་རྒྱུ་མཚན་བཟོ་འདྲ་ཅིག་སྤྲད་ཡ་དེ་འདྲའི་གང་ལྟར་ད་ཕེ་གཞི་འདྲ་ཅིག་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ཞིག་ཅན་ཛེ་ལན་སི་ཀི་དེ་འདྲ་ལབ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ཕྱོགས་གཞན་པ་ཅིག་ནས་ཡང་ཛེ་ལན་སི་ཀི་དེའི་ཤུགས་ལ་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་གི་ངོས་ནས་ད་གང་ལྟར་དེ་འདྲའི་པུ་ཏིན་བསད་ཀྱི་ཐབས་ཤེས་ཚོ་གང་ལྟར་བྱེད་ཀྱི་མེད་དོ། དེ་འདྲའི་སྐད་ཆ་ཚ་བོ་སེ་ཅང་བཤད་ཀྱི་ཡོད། ད་དེ་ད་ལྟ་ཁ་སང་དུ་ད་ལྟ་ད་པུ་ཏིན་ལ་དེ་འདྲའི་ལྐོག་གསོད་བཏང་ཡ་གནས་ཚུལ་འདྲ་བོ་དང་བྱུང་ཡ་གང་ལྟར་དེ་ཚོ་གནས་ཚུལ་མང་པོ་ཅིག་ལ་བརྟེན་བྱས་ད་ལྟ་ར་ཤི་ཡ་གི་སུ་ཡུཀ་རེན་ལ་སྐྱེ་བོ་སྐྱེ་འཆི་བྱེད་ཡོད། ཡུཀ་རེན་གི་ནས་འདྲ་མ་འདྲ་བྱེད་དུ་ཨ་ནི་ད་དེ་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་དེ་མང་པོ་བྱེད་དུ་སྐྱེ་འཆི་མང་པོ་བྱེད་འདུག་བ། འོ་དེ་ཚོ་ལ་ཡང་ལན་སོགས་རྒྱག་ག་བྱེད་དུ་ཨ་ནི་ཡང་ཛེ་ལན་སི་ཀི་ནས་དེ་འདྲ་རང་བཤད་ཀྱི་ཡོད། དེ་ག་ལ་གང་འཚམ་གསལ་བོ་རོ་ཅིག་ཆགས་བསྡད་འདུག་བ། འོ་དེ་ལ་སོགས་ད་གང་ལྟར་ག་རེ་ཡིན་ན་མ་ན་ད་ལས་ད་ལྟ་ཛེ་ལན་སི་ཀི་ད་ལྟ་ཡུ་རོབ་ནང་ལ་དེ་འདྲ་གི་ད་ཕྱི་ག་ལ་ད་འཚམས་གཟིགས་གལ་ཆེ་བོ་ཞིག་རེད་བ། ཨ་ནི་དེའི་འཚམས་གཟིགས་དེ་ཡང་ད་རྦད་དེ་ཕར་འགྲོ་ས་གི་རྒྱལ་ཁབ་དེ་ཚོ་རྦད་དེ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་གལ་ཆེ་བོ་ཚང་མ་ནང་འགྲོ་ཡ་རེད། ད་དོ་རྒྱལ་ཁབ་ཡུ་རོབ་ཀྱི་དཔལ་འབྱོར་དང་དམག་གི་སྟོབས་ཆེ་ཤོས་རྒྱལ་ཁབ་དེ་འགྲོ་རེད་བ། ཨ་ནི་དེ་ཙམ་མ་ཟད་ད་དབྱིན་ཇི་དེ་ད་ད་ལྟའི་ཆར་ད་ལྟ་ཡུ་རོབ་ནང་ལ་ད་ཡ་མ་རེད། དེ་ཡིན་ན་ནེ་ཊོ་ནང་ལ་ཡོད་རྒྱུ་དེ་འདྲ་གི་རྒྱལ་ཁབ་སྟོབས་ཆེ་ཤོས་ཅིག་ད་ག་ལ་ག་ལ་དབྱིན་ཇི་ཆགས་ཡོད་བ། འོ་དེ་ཚོ་ཚང་མ་ལ་འགྲོ་དང་འགྲོ་ཡ་དང་ཡང་མ་དེ་ཚོ་གི་འགྲོ་ས་རྒྱལ་ཁབ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ཡང་དེ་དེ་ཡིས་གང་ལྟར་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་གི་དུས་ཚོད་དེ་ལ་ཡང་དེ་གནད་འགག་ཤོར་ཆགས། གནད་འགག་ག་རེ་ཆགས་ན་ད་ཨ་ནི་ད་ད་ལྟ་ལབ་དགོས་རེད། ཡང་མ་ད་ལྟ་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ངེས་དེ་ད་འགོ་བཙུགས་འགྲོ་ཡིན་ལབ་དེ་འདྲའི་གང་ལྟར་དུས་ཚོད་སླེབས་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཛེ་ལན་སི་ཀི་དེ་རེད་འཚམས་གཟིགས་སུ་འགྲོ་ཡི་སྐབས་སུ་ད་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། གང་ལྟར་ད་ང་ཚོ་ཁ་ལོ་ད་ང་ཚོ་དམག་གི་རྒྱབ་སྐྱོར་ཙམ་མ་ཡིན་པ་ཆབ་སྲིད་ཁོ་རང་གི་གང་ལྟར་ལྟ་སྟངས་ག་ནས་དེ་དུས་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་ཤུགས་ལ་ཕྱོགས་གཅིག་ནས་གང་ལྟར་ཡུཀ་རེན་གྱི་ནས་འཛིང་ངེས་དེ་གང་ལ་ད་གྲ་སྒྲིག་དང་འཆར་གཞི་ཞེ་པོ་བཏིང་གི་ཡོད། རྣམ་འགྱུར་ཞིག་བཏིང་གི་ཡོད། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ད་རུང་ཡིན་ན་རྦད་དེ་དཀའ་ལས་བཟོ་གལ་ཁག་མེད་པ་དེ་ལས་ལྡོག་སྟེ་ད་རུང་ཡིན་ན་རྦད་དེ་མུ་མཐུད་རྒྱབ་སྐྱོར་བྱེད་གང་ལྟར་དེ་འདྲ་གི་དད་པ་ཞེ་པོ་ཡོད། དེ་འདྲའི་གང་ལྟར་རྣམ་འགྱུར་ཅིག་ད་ལས་གསལ་བོ་གསལ་རྐྱང་ཞིག་བསྟན་རེད་བ། ཨ་ནི་དེའི་རྣམ་འགྱུར་རྡོག་རྡོག་སུ་ལ་བསྟན་གྱི་རེད། ཕར་ར་ཤི་ཡ་ལ་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་བསམ་ཚུལ་མང་པོ་ག་རེ་ལབ་ཟེར་ན་ཨ་ནི་ད་གལ་སྲིད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་རྒྱུན་རིང་པོ་ཞེ་པོ་འགྲོ་བ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཡུཀ་རེན་རྒྱབ་སྐྱོར་བྱེད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཕར་རྒྱབ་སྐྱོར་དེ་ཡང་ད་མུ་མཐུད་བྱེད་ཐུབ་པ་དེ་ཁག་པོ་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་མང་པོ་སླེབས་ཀྱི་ཡོད་རེད་བ། ད་དེའི་བསམ་ཚུལ་སླེབས་ཀྱི་དེ་ཡང་རྦད་དེ་དེ་འདྲ་གི་རྒྱུ་མཚན་མི་རྒྱུ་དེར་གལ་མ་ད་དེ་ཁ་ཆེན་སླེབས་ལ་ན་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཆ་བཞག་ན་ད་ལྟ་ང་ཚོ་འཇར་མ་ནི་འདྲ་བོ་དང་ཧྥ་རན་སི་འདྲ་བོ་དང་ཨི་ཊ་ལི་དེ་ཚོ་ནང་ཆ་ན་ཁོ་རང་ཚོ་ནང་ལོགས་ལ་དཔལ་འབྱོར་གྱི་ག་ཚད་དཀའ་ངལ་ཡོད་རེད། ད་དང་པོ་ད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཁོ་ཚོ་དཔལ་འབྱོར་ལ་ག་ཚད་ཤུགས་རྐྱེན་ཐེབས་ཚར་རེད། ད་ད་ལྟ་སྔོན་མ་ད་ལྟ་ནད་ཡམས་ཀྱི་དཔལ་འབྱོར་ཤུགས་རྐྱེན་དེ་བཞག་ཤོར་རེད་བ། ཨ་ནི་དེའི་གི་རྗེས་ལ་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ཚད་དཔལ་འབྱོར་ཤུགས་རྐྱེན་ཐེབས་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འཇར་མ་ནི་ཧྥ་རན་སི་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ཟས་ཟོང་གི་གོང་དེ་ག་ཚད་ཅིག་ཡར་འཕར་འགྲོ་ཡི་འདུག་རེད་བ། ཨ་ནི་དེ་འཕར་འགྲོ་ཡི་སྐབས་སུ་ཨ་ནི་མི་མང་གི་ངོས་ནས་གཞུང་ལ་གཞུང་བཀར་གྱི་རེད་བ། ད་ག་རེ་བྱེད་ཀྱི་རེད། དང་པོ་དེ་ལ་སོ་སོ་གི་མི་མང་ལ་ཕར་ད་ཁ་ལག་ཟ་ཡ་དང་ཡང་མ་མི་མང་ལ་དགོས་མཁོ་དེ་ཏག་ཏག་ཅིག་ཁོ་སྒྲུབ་མ་ཐུབ་སྒྲུབ་པའི་ཚབ་ལ་ཨ་ནི་ཡུཀ་རེན་ལ་ཕར་པེ་ཤག་དེ་ག་རེ་ཞིག་བཏང་གི་ན་དེ་འདྲའི་བསམ་ཚུལ་ཞིག་སླེབས་ཡས་ཀྱི་དེ་འདྲའི་ཉེན་ཁ་ཞིག་ཡོད་ཟེར་བ། ཨ་ནི་དེ་སླེབས་ཡི་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་ད་གཞུང་དེ་ཚོ་ངོས་ནས་ད་གང་ལྟར་ཡུཀ་རེན་རྒྱབ་སྐྱོར་བྱེད་མཚམས་བཞག་གི་རེད་ལབ་མཁན་དེ་འདྲའི་གི་ད་གང་ལྟར་ང་ཚོ་བསམ་ཚུལ་ཚོ་ཁ་སང་སླེབས་ཡ་དེ་ཡིན་ན་ད་ལྟའི་ཆར་འདིའི་བསམ་ཚུལ་སླེབས་པ་ནང་ལྟར་གྱི་དེ་འདྲའི་ཡང་གནས་སྟངས་སོགས་ཤིག་གལ་སླེབས་ཡོད་མ། དེ་ལས་ལྡོག་སྟེ་བས་ད་རྒྱབ་སྐྱོར་བྱས་དེ་ཚོ་བས་ད་རུང་ཡང་ཞེད་སྣང་ཚ་རུ་འགྲོ་ཡ། ཨ་ནི་ད་རུང་ཡང་བས་དེ་ཤུགས་ཆེ་རུ་འགྲོ་ཡ། ཡང་མ་མཚོན་ཆ་དང་མ་ཞེད་སྣང་ཚ་རུ་བཏང་ཡ་དེ་འདྲའི་གང་ལྟར་ད་གནས་སྟངས་སོགས་ད་ལྟའི་ཆར་སླེབས་བསྡད་འདུག་བ། ཨ་ནི་དེ་ཚོ་ཤུགས་ལ་ཡང་ཏིས་ག་ལ་བ་ད་ང་ཚོ་ འགྱུར་བ་ཏོག་ཙམ་ཡག་པོ་བཟོ་འདྲ་ཅིག་གང་ལྟར་ཅིག་རེད་བསམ་འདུག་བ། ད་སྤྱིར་བཏང་གང་ལྟར་ད་ང་ཚོ་གནས་ཚུལ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཡུ་རོབ་དང་ཨ་རི་དེ་ཚོ་གི་ངོས་ནས་ཡང་ཏོག་ཙམ་གང་ལྟར་ཁ་ལ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཧི་པོ་ཀི་རི་སི་ལབ་པ་རེད་བ། ཏོག་ཙམ་གང་ལྟར་ད་ཁོ་རང་ཚོ་རང་ཡིན་པ་དེ་གཡོ་ཇུས་འཁྲབ་བྱས་པ་དེ་གང་ལྟར་ཁོ་རང་ཚོ་ཁེ་བཟང་ཆེད་དུ་ལས་ཀ་བྱེད་ཀྱི་ལབ་ནས་དེ་འདྲ་བཤད་མཁན་རེད་བ། ཨ་ནི་ཡང་དེ་ལབ་པ་ཡང་ད་ལྟའི་ཆར་ཁོ་ཚོ་གི་བྱེད་སྟངས་ལྟ་བ་ནས་ཡང་ཏོག་ཙམ་འགྲིག་གི་ཡོད་ས་ཆགས་ཡོད། གང་ལྟར་རྒྱབ་སྐྱོར་དང་མུ་མཐུད་བྱེད་ཡས་དང་གང་ལྟར་བྱེད་འདོད་པ་རྣམ་འགྱུར་ཞེ་པོ་བསྟན་འདུག་རེད་བ། འོ་དེ་འདྲ་སོང་ད་དེ་ཏོག་ཙམ་ཡང་ད་ག་ལ་ང་ཚོ་ཡང་ཏོག་ཙམ་ཡག་པོ་བཟོ་འདྲ་ཅིག་མཐོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཡང་ཕན་ད་ལྟ་ཛེ་ལན་སི་ཀི་ད་ལྟ་ཡུ་རོབ་ལ་འགྲོ་ཡས་ད་ད་ལྟ་དེ་འཚམས་གཟིགས་དེ་དང་འབྲེལ་བ་ཡོད་པ་ད་དེ་འདྲ་རང་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་སྤྱིར་བཏང་ད་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་ཆགས་ལབ་ན། ཨ་ནི་ད་དེ་རིང་ད་ལྟ་གཟའ་ཟླ་བ་ལ་ད་ལྟ་ང་ཚོ་ད་དེ་འདྲའི་རྒྱ་ནག་གི་དེ་རེད། ད་ང་ཚོ་དེ་སྐུ་ཚབ་གལ་ཆེ་བོ་ཞིག་ད་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་ད་ལྟ་འཇར་མ་ནི་ད་ལྟ་འགྲོ་གི་ཡོད། ད་དེ་འགྲོ་ཡས་དམིགས་ཡུལ་དེ་ད་ལྟ་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ད་གང་ལྟར་དམག་མཚམས་བཞག་ཡས་ཆེད་དུ་ཨ་ནི་དེ་བཏང་རྒྱུ་ར་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་རྒྱ་ནག་གི་གཞུང་ཚབ་དེ་ཡང་ད་ལྟ་དེ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་འགྲོ་བ་ཙམ་མ་ད་ནི་རྦད་དེ་ཡུ་རོབ་ཀྱི་རྒྱལ་ཁབ་གལ་ཆེ་ད་ལྟ་ཧྥ་རན་སི་དང་འཇར་མ་ནི་ནང་འགྲོ་བྱས་གང་ལྟར་ད་ཕ་གིར་སྐད་ཆ་བཟོ་འདྲ་བཤད་དེ་ད་གང་ལྟར་ཨ་རིས་ག་རེ་བཤད་ཀྱི་འདུག་ལ་ཉན་ཡ་མ་ཁྱེད་ཚོ་ཁོ་རང་གིས་ཐག་གཅོད་བྱེད་དགོས་ལ་ནི་དེ་འདྲའི་གང་ལྟར་བསམ་ཚུལ་བཟོ་འདྲ་བཤད་ཆེད་དུ་འགྲོ་གི་ཡོད་རེད། དེ་ཡིན་ན་ད་ལྟའི་ཆར་འཇར་མ་ནི་དང་ཧྥ་རན་སི་དེ་འདྲ་རེད་མི་འདུག་རྦད་དེ་ད་རུང་མུ་མཐུད་རྒྱབ་སྐྱོར་བྱས་དེ་རྣམ་འགྱུར་བསྟན་གྱི་འདུག་བ། འོ་དེ་འདྲ་སོང་ན་ད་ད་ལན་ད་ལྟ་རྒྱ་ནག་གི་འགྲོ་མཁན་དེ་སྒང་ལ་ཡང་དེ་འདྲ་གི་ཕའི་འབྲས་བུ་བཟོ་འདྲ་དེང་གི་ད་ང་ཚོ་སང་ཉིན་ནང་ཡང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་ད་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ད་དེ་དེ་ནི་མཐའ་མ་ང་ཚོ་དེ་ག་རེ་གོ་ཚུལ་ལ་ན། ཨ་ད་དེ་ཡང་ད་ལྟ་མདང་དགོང་དང་གནས་ཚུལ་ཅིག་ག་རེ་སྟེང་ལ་ན། ཨ་ད་དེ་ད་ལྟ་ང་ཚོ་ར་ཤི་ཡ་དེ་རེད་ད་ང་ཚོ་བམ་ཞེད་སྣང་ཚ་པོ་འཁུར་མཁན་དེ་རེད། གནམ་གྲུ་རེད་ཡ་རོ། ད་ང་ཚོ་ཨིན་ཇི་སྐད་ལ་ན་སི་ཊ་རེ་ཊི་ཇི་ཀལ་བམ་ལབ་ཡ་མ་ད་ལྟ་གནམ་གྲུ་ཚོ་ལ་སི་ཊ་རེ་ཊི་ཇི་ཀལ་བོམ་པར་ལབ་རོ། ཨ་ནི་དེ་འདྲ་གི་བམ་ཞེད་སྣང་ཚ་པོ་འཁུར་མཁན་དཔེར་ན་ད་ང་ཚོ་རྡུལ་ཕྲན་མཚོན་ཆ་འཁུར་མཁན་བཟོ་འདྲ་ཡིན་ན་ཡ་མ་ག་ད་ཏིག་བམ་ཞེད་སྣང་ཚ་པོ་འཁུར་མཁན་དེ་འདྲ་གི་གནམ་གྲུ་16་ཙམ་ད་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཧྥིན་ལན་དང་ཨ་ནི་ནོར་ཝེ་གི་འགྲམ་དུ་ག་ད་ཏིག་ཕི་ན་ཕི་རེ་བཟོ་འདྲ་ཡ་མ་ཕི་ན་ག་ད་ཏིག་བཞག་གི་འདུག་ལབ་ནས་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་ཡོད་རེད་བ། ཨ་ནི་དེ་གི་ཤུལ་ལ་ད་ག་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ནང་ལ་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ནེ་ཊོ་ལ་ཡང་ཏིག་སྡིགས་ར་བཟོ་འདྲ་སྡིགས་ར་ག་སྤྲད་ལབ་ན། ཨ་ནི་ཁྱེད་ཚོ་ངོས་ནས་འདྲ་མ་འདྲ་བྱས་པ་ན་ཨ་ནི་རྡུལ་ཕྲན་མཚོན་ཆ་ནང་ག་ད་བེད་སྤྱོད་བྱེད་སྲིད་ཀྱི་རེད། ད་དོ་དེ་འདྲའི་ག་ད་རྣམ་འགྱུར་བསྟན་བཞིན་དུ་ཨ་ནི་ད་ལྟའི་ཆར་ག་འདི་འདྲ་འདྲ་བྱེད་ཀྱི་མེད་རེད་བསམ་ད་གནས་ཚུལ་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་ཕའི་དམག་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ཕྱོགས་གཅིག་ལྟ་བ་ན་ཞེ་པོ་རྙོག་དྲ་ཆགས་པ་རེད་ཤག་ད་རྦད་དེ་གཅིག་ལ་རྒྱལ་ཁ་ཐོབ་ཞེ་པོ་གཅིག་མགོ་ཚིམ་འདུག་བ། ཨ་ནི་ཡང་ཕྱོགས་གཞན་མ་ཞིག་ལྟ་བ་ཡིན་ན་རྦད་དེ་ཞེ་པོ་ཞིག་འཛིང་ངེས་ཀྱི་དེ་འདྲའི་འཆར་གཞི་ཁོ་རང་མེད་འདུག་ཨ་ནི་དེ་འདྲ་གི་ད་གྲོས་མོལ་བྱས་ཏེ་དཀའ་ངལ་སེལ་བསྡད་པ་དེར་ད་ལྟའི་ཆར་རྩ་བ་ཉིད་མེད་པ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཡིན་སོང་ཡང་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡིན་སོང་ནི་ཚང་མ་ཡིས་གཟིགས་རོགས་གྱིས་ལེ། ལགས་སོ་ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།